འོ་དེ་བྱས་ཡོང་དུས་ད་ང་ཚོ་ནམ་རྒྱུན་དུ་བདག་མེད་བདག་མེད་ཟེར་ཡ་ཅིག་ལབ་བསྡད་རེད། ཨ་ནི་སྟོང་ཉིད་སྟོང་ཉིད་འདྲ་བོ་ཅིག་ལབ་བསྡད་རེད། སྟོང་པ་ཉིད་ཟེར་བའི་སོང་ན་སྟོང་པ་ཉིད་ཀྱི་ལྟ་བ་ཟེར་བའི་སོང་ན། ད་འདི་ག་འདྲས་ཅིག་ལ་སྟོང་པ་ཉིད་ལབ་ན་བདག་མེད་ཟེར་དུས་ག་འདྲས་ཅིག་ལ་བདག་མེད་ལབ་ཡོད་ན་བསམ་བསྡད་ཡ་ཅིག་ཡོད་རེད་ད་ང་ཚོ། ད་འདི་བསམ་བློ་ག་འདྲས་ཅིག་གཏོང་དགོས་ཟེར་ན། དང་པོ་བདག་མེད་ཟེར་ལབ་ཡོང་དུས། བདག་ཟེར་བ་དེ་ག་འདྲས་ཅིག་ལ་བདག་ལབ་ཡོད་རེད་ཟེར་ཡ་དེ་དེ་ཧ་གོ་དགོས་ཡོད་རེད། ད་དེ་མེད་ཟེར་ལབ་ཡོང་དུས། བདག་མེད་ཟེར་ཡ་འདྲ་བོ་ལབ་རེད་རོ། བདག་ཟེར་བའི་སོང་ཅིག་ལབ་རེད་རོ། ད་བདག་ཟེར་བའི་སོང་ཅིག་ལབ། ཡང་ན་གང་ཟག་ཟེར་བའི་སོང་འདྲ་ལབ། ཡང་ན་ང་ཟེར་བའི་སོང་འདྲ་ལབ། ད་དེ་ཚོ་གང་ག་གཅིག་པ་རེད། བདག་གང་ཟག་ང་ཟེར་ཡ་ཅིག་ལབ་བསྡད་ཡོད། ད་ང་ཚོ་ད་ཕྱི་རོལ་པ་ཡིན་ན་རེད། ནང་པ་ཡིན་ན་རེད། ཆོས་ཁས་ལེན་མཁན་ཡིན་ན་རེད། ཆོས་ཁས་མ་ལེན་མཁན་ཡིན་ན་རེད། ད་ཆ་ཚང་གི་ང་ཟེར་བ་ཅིག་གང་གི་གི་ཧ་གོ་བསྡད་ཡོད་རེད། གང་གི་ང་ཟེར་ལབ་བསྡད་ཡོད་རེད། ང་སྐྱིད་པོ་དགོས་འདུག་ང་སྡུག་བསྔལ་མ་མྱོང་དགོས་འདུག་ང་སློབ་སྦྱོང་ཡག་པོ་བྱེད་ཀྱི་འདུག་ང་ལས་ཀ་ཡག་པོ་དགོས་འདུག་ང་ང་ང་ལབ་བསྡད་ཡོད་རེད། ད་ང་ཚོ་གང་གི་ང་ཟེར་བ་དེ་ལ་མཚམས་མཚམས་ལ་འདིའི་མིང་ལ་གང་ཟག་ལབ་རེད། ང་ཟེར་བ་འདིའི་མིང་ལ་གང་ཟག་ལབ་རེད། མཚམས་མཚམས་ལ་བདག་ལབ་རེད། འདི་བཟོ་འདི་གཅིག་པ་གཅིག་རྐྱང་རེད། དབྱིན་ཇིའི་ནང་ལ་སི་ནོ་ནིམ་ཟེར་ཡ་ཅིག་ཡོད། སི་ནོ་ནིམ་ཟེར་ཡ་དེ་ཆགས་ཡོད་རེད། ད་ཁོ་རང་ཚོ་གཅིག་པ་གཅིག་རྐྱང་རེད། མང་ཆེ་ཤོས་ཀྱིས་ང་ཚོ་ཆོས་ལ་སློབ་སྦྱོང་བྱེད་མ་མྱོང་མཁན་དེ་ཚོ་གིས་ང་ང་ང་ལབ་བསྡད་རེད་རོ། ང་སྐྱིད་པོ་དགོས་འདུག་ང་སྐྱིད་སྐྱིད་སྐྱིད་རེད་ཤག་ངའི་ལག་པ་ན་གི་འདུག་ངའི་མགོ་སྐྱིད་སྐྱིད་སྐྱིད། ངའི་སྐྱིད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 ་ཟེར་རྐྱང་རྐྱང་ལབ་རེད། ང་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 རྐྱང་རྐྱང་ལབ་རེད། ད་དེ་མཚམས་རེ་ལ་ཆོས་ཚིག་ནང་ལ་བེད་སྤྱོད་གཏོང་འོང་དུས་དེ་ལ་ང་ཡི་ཚབ་ལ་གང་ཟག་ཟེར་བ་དེ་ལབ་བཞག་རེད། གང་ཟག་ཟེར་བ་དེ་ལབ་བཞག་རེད། མཚམས་རེ་ལ་བདག་ཟེར་བ་དེ་ལབ་བཞག་རེད། ད་དེ་བཟོ་འདི་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་དང་པོ་ཧ་གོ་དགོས་ཡ་ཅིག་ཁྱོད་རང་ཚོ། ད་ངས་དེ་རིང་གི་བདག་མེད་ཟེར་ལབ་ཡོང་དུས་སྤྱིར་བཏང་གི་བདག་མེད་དེ་ལ་ཁོ་རང་ཚོ་ནང་པ་དང་ཕྱི་རོལ་པ་དང་ད་ནང་པའི་གི་ནང་ལོགས་ལ་ཁོ་རང་ཚོ་ལ་ཕྲ་མོ་དང་རགས་པ་དང་དེ་ཚད་མང་པོ་ཅིག་བཤད་ཀྱི་རེད་ཁོ་རང་ཚོ་རོ། ཕྲ་མོ་དང་རགས་པ་ཟེར་ལབ་འོང་དུས་ང་ཚོ་ཕྲ་མོ་ཟེར་ལབ་འོང་དུས་སབ་ཊལ་ཟེར་བའི་བཟོ་འདྲ། རགས་པ་ཟེར་ལབ་འོང་དུས་རབ་ཟེར་བའི་བཟོ་འདྲ། འདི་འདྲ་གྷི་རོ་སི་ཟེར་ཡ་འདྲ་བོ་འདི་འདྲ་བོ་ལབ་རེད། ད་གང་ལྟར་མང་པོ་ཅིག་བཤད་རེད། ཡིན་ན་དེ་རིང་འདི་ང་ཚོ་ད་རགས་པ་ཅིག་མི་གང་གི་གི་བློ་ལ་ཤར་བདེ་བོ་འདྲ་བོ་ཡོད་ཆོག་ཅིག་ཨ་ནི་ནང་པ་གང་གི་གི་བདག་མེད་བདག་མེད་ལབ་བསྡད་ཡ་དེ་འདྲས་ཅིག་དེ་ནི་མ་ཅིག་བཤད་ཀྱི་ཡིན་རོ། ཐེག་ཆེན་ཡིན་ན་རེད། ཐེག་དམན་ཡིན་ན་རེད། ཨ་ནི་གང་གི་གི་བདག་མེད་ཟེར་ལབ་བསྡད་ཡ་དེ་ཅིག་མ་ཅིག་ལབ་ཅིག་ད་དེ་ག་ལབ་ཟེར་ན། ད་ཆོས་སློབ་སྦྱོང་བྱེད་མ་མྱོང་མཁན་དེ་ཚོ་གི་ད་ང་ཚོ་དེ་རེད་རོ། ང་ཟེར་ལབ་རེད་རོ། ང་ལས་ཀ་ཡག་པོ་ཅིག་དགོས་འདུག་ང་སྐྱིད་པོ་དགོས་འདུག་ང་དཀའ་ངལ་འཕྲད་འདུག་ང་ང་ལབ། ད་འདི་ང་ཟེར་བ་དེ་ག་འདྲས་ཅིག་ལ་ང་ཟེར། ང་ཟེར་བ་དེ་ག་བ་འདུག་ཟེར་བཙལ་དགོས་ཡོད། ད་ང་ཟེར་བ་དེ་སུ་ལ་ང་ལབ་ཡོད་ས་རེད། ད་ལྟ་ཧ་གོ་དགོས་ཡོད། ང་ཟེར་བ་དེ་འདིའི་སྟེང་ནས་སླེབས་ཡོད། ད་སུ་ང་ཟེར་བ་དེ་ག་བ་ལ། ད་ཁ་ཤས་ཟེར་དུས་ང་ཚོ་རྒྱུད་ཀྱི་ཤེས་པ་ཅིག་ཡོད་ར། འདི་ལ་ང་ཟེར་ཡག་དེ་ལབ་དགོས་རེད་ཟེར། ང་ཚོ་རྒྱུད་ཀྱི་ཤེས་པ་དེ་ལ་ང་ཟེར་ལབ་དགོས་རེད་ཟེར་བ། ད་ཁ་ཤས་ཟེར་བ་ཡིན་ན་དེ་ད་ཡིན་ས་མ་རེད། ད་ང་ཚོ་གཟུགས་པོ་འདི་ལ་ང་ཟེར་ལབ་ཡོད་དགོས་ས་རེད། ད་ང་ཟེར་བ་དེ་ག་བ་ཅིག་བཙལ་སོང་ན་ག་བ་རག་ཡག་འདུག་དང་མི་འདུག་བརྟག་དཔྱད་བྱས་ནས་སྒོམ་རྒྱབ་དུས་དེ་སྒོམ་རྒྱབ་དགོས། ད་ང་ཟེར་བ་དེ་ག་བ་ལ་འདུག་ནས་བརྟག་དཔྱད་བྱེད་དགོས་རེད། ད་ཁ་ཤས་ཀྱིས་ཟེར་དུས། ཕྱི་རོལ་རྒྱང་འཕེན་པ་ཟེར་བ་དེ་རེད། ཚན་རིག་པ་དེ་ཚོ་རེད། ང་ཟེར་ན་མ་ཟེར་ན་ད་ལྟ་ང་ཚོ་མིང་བཏགས་བསྡད་ཡ་དེ་ར་རེད། སྐྱེ་བ་སྔ་མ་ནས་སླེབས་འོང་ཡ་ཡོད་མ་རེད། སྐྱེ་བ་ཕྱི་མ་ལའང་འགྲོ་འོང་ཡ་ཟེར་གྱི་ཡོད་མ་རེད། ད་ང་ཟེར་ན་མ་ཟེར་ད་བདག་ཟེར་ན་ང་ཟེར་ན་གང་ཟག་ཟེར་ན་ད་ད་ག་ཙམ་གྱི་རེད། ད་འདི་ནས་སྐྱེས་ན་འདི་ནས་ཤི་ཚར་དུས་རྫོགས་ཚར་རེད། ད་ག་གི་ཡོད་མ་རེད་ཟེར་ཡ་གི་ང་དེ་འདྲ་ཅིག་བཙལ་ཡོད་རེད། ཁོ་རང་ཚོ་ང་ཟེར་བ་དེ་དེ་འདྲ་ཅིག་ངོས་ཟིན་ཡོད་རེད། བདག་ཟེར་བ་དེ། ད་དེ་ཚོ་གནས་ར་མ་ཆུག་མ་ཆུག་འདྲ་བོ་ཅིག་བརྩིས་ཡོད་རེད། ཆོས་ལུགས་ཀྱི་སྐད་ཆ་བཤད་པ་ཡིན་ན། སྐྱེ་བ་ཕྱི་མ་ཁྱོན་ནས་འགྲོ་ཡ་ཡོད་མ་རེད། སྔ་མ་ནས་ཁྱོན་ནས་སླེབས་ཡོད་མ་རེད་ཟེར་མཁན་དེ་ད་ཅིག་བསམ་བློ་གནས་ཚད་དེ་མ་ཆུག་མ་ཆུག་ཅིག་ལ་ངོས་འཛིན་བྱས་ཡོད་རེད། ད་དེ་ཅིག་འོང་དུས་ཁ་ཤས་ཅིག་གིས་ད་ཕྱི་རོལ་པ་དེ་ཚོ་གིས་དེ་ལབ་རེད། ད་ང་ཟེར་བ་བདག་ཟེར་བ་གང་ཟག་ཟེར་བ་དེ་ཡུལ་ཅིག་ཡོད་རེད་ཟེར་དེ་ལབ་རེད། ད་དེ་གཟུགས་པོ་འདི་ཚོ་རེད་པས་ཟེར་ན་དེ་མ་རེད་ཟེར་བ། ད་ཅིག་སྐྱེ་བ་སྔ་མ་ནས་འདི་ལ་མར་སླེབས་འོང་རེད། འདི་ནས་མར་ཕྱི་མ་ལ་འགྲོ་འགྲོ་རེད། རེད་བ། ད་དེ་འདྲའི་གི་ང་ཟེར་བ་བདག་ཟེར་བ་གང་ཟག་ཟེར་བ་དེ་ཁོ་ག་འདྲ་ཅིག་ལ་ངོས་ཟིན་ཡོད་ཟེར་ན་དེ་ངོས་ཟིན་ཡོད་རེད། དང་པོ་དེ་ལ། རྟག་པ་རེད་ལབ་བ་དེ་ང་ཟེར་བ་དེ། རྟག་པ་རེད་ལབ་བ། ཨ་ནི། གཅིག་པུ་བ་རེད་ལབ་པ་རེད། རང་དབང་ཅན་རེད་ལབ་པ། ད་འདི་འདྲའི་བཟོ་ཅིག་ངོས་ཟིན་ཡ་ད་ཁོ་རང་གི། ད་ཕྱི་རོལ་པའི་གི་ད་གནས་རིམ་དམའ་ཤོས་དེ་སྐྱེ་བ་སྔ་མ་ནས་འདི་ལ་ཡོང་ཡོད་མ་རེད། འདི་ནས་ཕྱི་མ་འགྲོ་གི་མ་རེད། ང་ཟེར་ན་མ་ཟེར་ན་ད་ལུས་པོ་དང་མཉམ་དུ་འཇགས་བསྡད་ཆོག་འདི་རེད། ད་དེ་ལས་ལོགས་ཀར་ང་ཟེར་བ་ཅིག་ཡོད་མ་རེད་ལབ་མཁན་དེ་རེད་བ། ཕྱི་རོལ་བྱང་འཕགས་པ་ཟེར་བ་དེས་ལབ་གི་རེད། ཨ་ནི་ཚན་རིག་པ་དེ་ཚོ་གིས་དེ་ལབ་ཡོད་རེད། ཆོས་ལུགས་སྐད་ཆ་ཡིན་ན་ད་དེ་གནས་རིམ་དམའ་ཤོས་དེ་བཞག་ཡོད་རེད། ད་དེ་ལས་གནས་རིམ་མཐོ་ཟེར་ཡར་བཤད་ཡོང་དུས་ཕྱི་རོལ་པ་དེ་ཚོ་གིས་ང་ཟེར་བ་ཅིག་ཡོད་རེད། ད་རྟག་པ་རེད། རྟག་པ་རེད་དེ་ཡོད་རེད། ག་རེ་ཟེར་ན་རྟག་པ་ཟེར་དུས་ང་ཚོ་དེ་ལབ་ཡོད། པར་མ་ནེན་ཊི་ལབ་ཡོད། པར་མ་ནེན་ཊི། རྟག་པ་རེད། སྐྱེ་བ་སྔ་མ་ནས་འདི་ལ་སླེབས་ཡོང་རེད། འདི་ནས་ལས་ཕྱི་མ་འགྲོ་འགྲོ་རེད། རྟག་པ་རེད། གཅིག་པུ་བ་རེད་ཟེར་ལབ་ཡོང་དུས་ཁོ་རང་ཨེ་འདྲས་ཀྱི་ཁོ་ད་ཁོ་རང་གི་ངའམ་གང་ཟག་ང་དང་བདག་དང་གང་ཟག་ཟེར་བ་དེ་ག་འདྲས་ཅིག་ལ་ངོས་འཛིན་བྱས་རེད་ཟེར་ན། གཅིག་པུ། གཅིག་པུ་ཟེར་ལབ་འོང་དུས། ད་ཁོ་རང་ལ་ལག་པའི་གི་ཆ་དང་རྐང་པའི་གི་ཆ་དང་མགོ་བོ་དང་ཨེ་འདྲ་ག་གེ་ཅིག་བྱེད་ཡ་མེད་ཀྱོག་ད་ཁོ་རང་ང་ཟེར་བ་ཅིག་ཡོད་ནི་ཡོད་རེད། ད་ག་བ་ཡོད་རེད་ཟེར་དུས་རྟག་པ་དེ་འདྲ་ཅིག་རེད། ཁོ་རང་བདེ་བ་མྱོང་མཁན་སྡུག་བསྔལ་མྱོང་བསྡད་མཁན་ཨ་ནི་ཤེས་པ་དེ་རེད་ཟེར་ན་དེ་ཡོད་མ་རེད། ལག་པ་དེ་རེད་ཟེར་ན་དེ་ཡོད་མ་རེད། ཨ་ནི་མགོ་དེ་ཡོད་རེད་ཟེར་ན་དེ་ཡོད་མ་རེད། ད་ག་འདྲ་ཅིག་ཡོད་རེད་ཨ་ནི་ཟེར་ན། ད་ཁོ་འདི་འདྲའི་ཆ་ཤས་ཁྱོན་ནས་བྱེད་ཡ་མེད་ཀྱོག་པར་ཊི་ཁྱོན་ནས་མེད་ཀྱོག་པར་ཊི་ལེ་སི་ཟེར་ཡ་ཀྱོག་དབྱིན་ཇི་སྐད་ནང་པར་ཊི་ལེ་སི་དེ་འདྲ་ཅིག་ཡོད་རེད་ཟེར། ང་ཟེར་བ་སྐྱེ་བ་སྔ་མ་ནས་ཀྱི་ཕྱི་མ་ནས་ད་དེའི་གི་བདེ་བ་གང་ག་ཁོ་རང་གིས་མྱོང་། སྡུག་བསྔལ་གང་ག་ཁོ་རང་གིས་མྱོང་། ཨེ་འདྲ་བྱས་ནས་འགྲོ་བསྡད་མཁན་ཅིག་ཡོད་རེད་ལབ། ད་འདི་ཆ་རྐྱེན་གཉིས་པ་དེ་བྱེད་རོགས། ད་རང་དབང་ཅན་ཟེར་ལབ་འོང་དུས་ད་སུ་གཅིག་ལ་བརྟེན་ཡོད་མ་རེད། དེ་ང་ཟེར་བ་དེ། ཁོ་སྐྱེ་བ་སྔ་མ་ནས་འདིར་སླེབས་པ་རེད། འདི་ནས་མར་ཕྱི་མ་འགྲོ་འགྲོ་རེད་ཁོ་རང་། ད་སུ་གཅིག་ལ་བརྟེན་ཡོད་མ་རེད། ཁོ་རང་སུས་བཟོས་ཡོད་རེད་ཟེར་ན། ཁ་ཤས་ཟེར་དུས་དབང་ཕྱུག་གིས་བཟོས་ཡོད་རེད་ལབ། ལྷ་ཡིས་བཟོས་ཡོད་རེད་ལབ། ཁ་ཤས་སྤྱི་གཙོ་བོ་ཟེར་ཡ་ཅིག་ཡོད་རེད། དེ་ཡིས་བཟོས་ཡོད་རེད་ལབ། གང་ལྟར་གང་ཟག་ཟེར་བ་དེ་འདྲས་ཀྱིས་བཟོས་བསྡད་མཁན་ཅིག་ཡོད་རེད། ད་གཞན་པ་སུ་གཅིག་ལ་བརྟེན་ཡོད་མ་རེད་ལབ། ཁོ་རྟག་པ་རེད་བསྡད་པ་ཡིན་ཙང་། རྒྱུ་ལ་བརྟེན་དགོས་མ་རེད། འབྲས་བུ་ལ་བརྟེན་དགོས་མ་རེད། ད་ཁོ་རང་མར་ཤ་རྐྱང་འགྲོ་བསྡད་མཁན་དེ་འདྲ་ཅིག་ཡོད་རེད་ལབ། ད་ལྟ་གནས་རིམ་གཉིས་པ་དེ་བྱེད་རོགས། གནས་རིམ་གཉིས་པ་དེ། དང་པོ་དེ་གི་སྐྱེ་བ་ཕྱི་མ་འགྲོ་གི་མ་རེད། སྔ་མ་འགྲོ་གི་མ་རེད། ང་ཟེར་བ་དེ་ཚན་རིག་པ་དེ་ང་ཚོ་གི་དེ་བྱེད་རོགས། ད་གནས་རིམ་གཉིས་པ་དེ་གི་ང་ཟེར་བ་ཅིག་ཡོད་ནི་ཡོད་རེད། སྐྱེ་བ་སྔ་མ་ནས་འདིར་སླེབས་རེད། འདི་ནས་མར་ཕྱི་མ་འགྲོ་གི་རེད། དེ་རྟག་པ་རེད། གཅིག་པུ་བ་རེད། ཆ་ཤས་ཁྱོན་ནས་བྱེད་ཡ་ཡོད་མ་རེད། པར་ཊི་ལེ་སི་རེད། ཨ་ནི་རང་དབང་ཅན་རེད། ཨིན་ཌི་པེན་ཌེན་ཊི་ཟེར་ཡ་དེ་རེད། སུ་གཅིག་ལ་བརྟེན་ཡོད་མ་རེད་ཁོ། དེ་འདྲ་ཅིག་ཡོད་རེད། ད་ང་ཚོ་ནང་པ་སངས་རྒྱས་པའི་དེ་འདྲའི་བདག་དེ་ཡོད་མ་རེད་ཟེར་ལབ་དུས་བདག་མེད་ཟེར་བ་དེ་རེད་ད། དེ་འདྲའི་བདག་དེ་ཡོད་མ་རེད་ཟེར་དུས་བདག་མེད་ཟེར་བ་དེ་རེད། བདག་མེད་བདག་མེད་བདག་མེད་ལབ་དུས་གང་ཟག་གི་བདག་མེད་ལབ་རེད། མཚམས་མཚམས་ལ་མཚམས་མཚམས་བདག་མེད་ལབ་རེད། བདག་མེད་ཟེར་བ་དེ་ཕྱི་རོལ་པ་ཁྱོད་རང་གི་བདག་གམ་ང་གང་ཟག་ལབ་དེ་ཡ་དེ་ཡོད་མ་རེད་ད་ཟེར་ལབ་རེད་ད། ད་ང་ཚོས་སྒོམ་རྒྱབ་དུས་ག་རེ་རྒྱག་དགོས་ཟེར་ན་གང་ཟག་དེ་རྟག་པ་མ་ཡིན་པ་སྒོམ་རྒྱག་དགོས། རྟག་པ་མ་ཡིན་པ་ག་རེ་ཟེར་ན་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ། ཕ་མ་ལ་བརྟེན་ནས་ང་ཚོ་སྐྱེ། ཕྱི་མ་འགྲོ། འདི་འདྲའི་བྱེད་དེ་ག་ཅི་ང་ཚོ་གང་ཟག་ཟེར་བ་དེ་མི་རྟག་པ་རེད་དེ་ཡོད་རེད། ཨིམ་པར་མ་ནེན་ཊི་རེད་དེ་ཡོད་རེད། ཆ་ཤས་ཡོད་རེད། ང་ཚོ་ལག་པའི་ཆ་ཤས་ཡོད་རེད། རྐང་པའི་ཆ་ཤས་ཡོད་རེད། ཚོར་བའི་ཆ་ཤས་ཡོད་རེད། ཤེས་པའི་ཆ་ཤས་ཡོད་རེད། ཆ་ཤས་མང་པོ་ཅིག་ཆགས་ཡོད་རེད། ཁྱོད་རང་གི་ལབ་ཡ་དེ་གཅིག་པུ་བ་ཟེར་པར་ཊི་ལེ་སི་ཟེར་ཡ་དེ་ཁྱོན་ནས་མ་རེད། དེ་གོ་དགོས་ཡོད། ཨ་ནི་རང་དབང་ཅན་མ་རེད། ཁོ་ག་རེ་ཟེར་ན་ཨིན་ཌི་པེན་ཌེན་ཊི་ཟེར་ཡ་དེ་མ་རེད། ཌི་པེན་ཌེན་ཊི་ཆགས་བསྡད་ཡོད་རེད། ཨ་ད་ལ་གཞན་དག་ལ་བརྟེན་བསྡད་ཡོད་རེད། གཞན་དག་ལ་བརྟེན་དུས་ག་རེ་ཟེར་ན་ཕ་མ་ལ་བརྟེན་ནས་སྐྱེ་ཡོད་རེད། སྐྱེ་བ་སྔ་མའི་ལས་ཡག་པོ་བསགས་པ་ལ་བརྟེན་ནས་ད་ལྟ་ཡག་པོ་སྐྱེ་ཡོད་རེད། སྐྱེ་བ་སྔ་མའི་ལས་སྡུག་ཅག་བསགས་པ་ལ་བརྟེན་ནས་ད་ལྟ་སྡུག་ཅག་མྱོང་ཡོད་རེད། ཨ་ནི་ཕྱི་མ་ད་ལྟ་ལས་ཡག་པོ་བསགས་ན་ཕྱི་མ་ཡག་པོ་སྐྱེ་གི་རེད། ད་ལྟ་ལས་སྡུག་ཅག་བསགས་ན་ཕྱི་མ་སྡུག་ཅག་མྱོང་གི་རེད་ཟེར་ཡག་གི། ད་དེ་བསམ་བློ་ཐོངས། ད་དེའི་ཁྱད་པར་ག་རེ་སླེབས་འདུག་ཟེར་ན། གང་ཟག་བདག་ཟེར་བ་དེ་མེད། སྐྱེ་ཐོག་གང་ཟག་ཡོད་ལབ་ར། ང་ཚོ་གང་ཟག་ཡོད་རེད། བདག་ཡོད་རེད། ང་ཡོད་རེད། གསུམ་ག་ཡོད་རེད། ཨ་ནི་བདག་ཡོད་ཟེར་ན་ག་རེ། བདག་མེད་ལབ་འདུག་ཨ་ནི་ག་རེ་བྱས་ནས་བདག་མེད་ལབ་རེད་ཟེར་ན། ཕྱི་རོལ་པ་ཁྱོད་རང་གི་ལབ་ཡག་བདག་དེ་མེད་ལབ་རེད། ཕྱི་རོལ་པ་ཁྱོད་རང་ལབ་ཡག་བདག་དེ་མེད་ལབ་རེད། ད་དེ་ཡོད་ན་སྐྱོན་ཆ་ག་ཡོད་རེད་ཟེར་བ་ཡིན་ན་ད་སྐྱོན་ཆ་ཡོད་རེད། གང་ཟག་རྟག་པ་ཡིན་ན། ད་ངེད་ཚོ་ད་ལྟ་ག་རེ་བྱས་ན་རེད་རོ། ཆོས་བྱས་ན་ཕན་ཐོགས་ག་གེ་ཡོད་མ་རེད། ཁོ་འགྱུར་བ་ག་གེ་འགྲོ་ཡ་ཡོད་མ་རེད། ཁོ་ད་ག་རང་རེད། ཡར་རྒྱས་འགྲོ་ཡ་ཡོད་མ་རེད། མར་སྐྱོ་ར་འགྲོ་ཡ་ཡོད་མ་རེད། ཁོ་རྟག་པ་རོ། རྟག་པ་ཟེར་བ་དེ་ད་ག་རང་དེ་དེ་རོ། དུས་ག་དུས་ཡིན་ན། རོ། གཅིག་པུ་བ་མ་རེད་ཟེར་བ། ངེད་ཚོ་ཆ་ཤས་མང་པོ་ཡོད་རེད། ད་ངེད་ཚོ་གི་ཤེས་པ་དེ་འདྲ་བོ་ཅིག་བཞག་པ་ཡིན་ན། འདི་ནས་ལས་སྐྱེ་བ་ཕྱི་མ་ལ་འགྲོ་གི་ཡོད་རེད། སྔ་མ་ནས་འདི་ལ་སླེབས་ཡོང་གི་ཡོད་རེད། དེ་ལ་ཆ་མང་པོ་བྱེད་ཡ་ཡོད་རེད། ཁ་སང་གི་ཤེས་པའི་ཆ། དེ་རིང་གི་ཤེས་པའི་ཆ། ཡང་ན་ཚོར་བའི་གི་ཆ། ད་མང་པོ་ཅིག་བྱེད་ཡ་ཡོད་རེད་རོ། ད་རང་དབང་ཅན་མ་རེད། རྒྱུ་ལ་བརྟེན་ཏེ་ཡོད་རེད། ང་ཚོ་སྔོན་མའི་གི་ལས་ཡག་པོ་བསགས་པ་ལ་བརྟེན་ནས་མི་ལུས་སྐྱེ་དེ་ཡོད་རེད། ད་ལྟ་ལས་སྡུག་ཅག་ཅིག་བསགས་ན། དམྱལ་བ་ལ་སྐྱེ་གི་རེད། དུད་འགྲོ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད་ཟེར་བ། དེ་ཡིན་པ་ཡིན་ཙང་གཞན་ལ་བརྟེན་དེ་ཡོད་རེད། གང་ཟག་ཟེར་བ་དེ་གཞན་ལ་བརྟེན་དེ་ཡོད་རེད། ད་དེ་འདྲ་ཅིག་བསམ་བློ་གཏོང་དགོས་རེད། རེད་བ། ད་དེ་བསམ་བློ་གཏོང་དུས་ག་རེ་སླེབས་འདུག་ཟེར་བ་ཡིན་ན་གང་ལྟར། མི་རྟག་པ་རེད་ལབ་ཡོང་དུས། ང་ཚོ་རྟག་པ་མ་རེད། མི་རྟག་པ་རེད་ལབ་ཡོང་དུས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡོད་བ། ཨ་ནི་ང་ཚོ་འཆི་བ་མི་རྟག་པའི་སྐོར་དུ་བསམ་བློ་གཏོང་དགོས་འདུག་བ། རེད་བ་ཡ། ཨ་ནི་འཆི་བ་ངེས་པ། ནམ་འཆི་ངེས་མེད། འཆི་བའི་ཚེ་ཁྱོད་མ་གཏོགས་གང་གིས་ཀྱང་མི་ཐར་པ་ཟེར་ཡ་དེ་སླེབས་འདུག་བ། གཅིག་པུ་བ་ཟེར་བ་དེ་མ་རེད་ཟེར་ལབ་ཡོང་དུས་ཆ་མང་པོ་ཅིག་ཆད་ཡ་ཡོད་རེད། ཆ་ཁྱོན་ནས་མེད་ཀྱང་ཨ་འདྲས་ཀྱི་རྩ་ན་རག་ཡ་མེད་ཀྱང་ཨ་འདྲས་ཀྱི་མ་རེད་ཟེར། ང་ཚོ་གང་ཟག་ཟེར་བ་དེ་རག་ཡ་ཡོད་རེད། རྩ་བ་ཡིན་ན། ཨ་ནི་ཤེས་པ་ཅིག་བཞག་དགོས་རེད། ཨ་ནི་དེ་ནས་སྐྱེ་བ་སྔ་མ་ནས་སླེབས་ཡོང་རེད། དེ་ཕྱི་མ་ནས་མར་འགྲོ་གི་རེད། རེད་བ། རང་དབང་ཅན་ཟེར་བ་དེ་རྒྱུ་སྔ་མ་ལ་ལྟོས་ཏེ་ཡོད་རེད། ད་ལྟ་རྒྱུ་ག་རེ་བསགས་ན་སྐྱེ་བ་རྗེས་མ་དེ་མྱོང་ཡོད་རེད་བསམ་བློ་གཏོང་འོང་དུས་ད་ཁྱེད་མི་ཡག་པོ་ཆགས་ཡ་དང་བཟང་པོ་ཆགས་ཡ་དང་དེ་ལ་འབྲེལ་བ་མང་པོ་ཞིག་ཆགས་འདུག་དེ་རེད། བདག་མེད་ཟེར་བ་དེ་དེ་རེད། ད་བདག་མེད་བདག་མེད། ད་དེ་མེད་ཟེར་བ་དེ་ལ་སྟོང་ཉིད་ལབ་པ་རེད། བདག་མེད་དང་སྟོང་ཉིད་ཟེར་བ་དེ་ད་ཁོ་འདྲ་བོ་འདྲ་བོ་ཅིག་དེ་རིང་གནས་སྐབས་ཅིག་ལ་ང་ཚོ་སྟོང་ཉིད་ཟེར་བ་དེ་འདྲའི་ཅན་དུ་འགྲེལ་བཤད་རྒྱབ་བྱས་ན་འགྲིག་ཡོད། ད་དེ་ནས་ཡང་འོག་ལ་འོག་ལ་མར་སླེབས་དུས་མང་པོ་ཅིག་སླེབས་རེད། དེ་རིང་དེ་འདྲའི་ཅན་ལ་བསམ་བློ་གཏོང་བྱ་བ་ཡིན་ན་ད་དེའི་སྐོར་ལ་གོམས་ཏེ་ས་སྐྱོབ། ཨ་ནི་ག་རེ་ཟེར་ན། གང་ཟག་ཡོད། གང་ཟག་བདག་ཡོད་མ་རེད་ཟེར་ལབ་འོང་དུས་བདག་ཡོད་མ་རེད། གང་ཟག་བདག་ཡོད་མ་རེད་ཟེར་ལབ་འོང་དུས་ཕྱི་རོལ་པའི་གི་འདོད་ཡག་གི་བདག་དེ་ཡོད་མ་རེད། དེ་རྟག་པ་མ་རེད། དེ་གཅིག་པུ་བ་མ་རེད། དེ་རང་དབང་ཅན་མ་རེད། ད་མ་ཡིན་ཙང་དུས་ང་ཚོ་ད་ལྟ་བསམ་བློ་གཏོང་ཡ་གང་ཟག་བདག་དེ་ཏོག་ཙམ་བསམ་བློ་གཏོང་དང་བདག་མེད་སྒོམ་དུས་དེ་འདྲའི་འདྲ་བོ་ལམ་ཙམ་གྱི། ཐུགས་རྗེ་ཆེ། ད་ང་ཚོ་དུས་ཚོད་ཞེ་པོ་མི་འདུག་ད་དེ་ད་སྤྱིར་བཏང་གི་ཀྱི་ལམ་ཁ་ཙམ་གྱི་ད་ལྟ་ཏོག་ཙམ་དེ་འདྲ་ཅིག་བྱས་ཤིག་རོ། ཨ་ནི་དེ་བྱས་ད་ཨ་ཅག་ཡི་ག་ཏོག་ཙམ་ཅིག་བཟུང་ད་བཀྲ་ཤིས་ཀྱིས། ལགས་སེ་དགེ་བཤེས་ལགས། ངེད་ཀྱི་དེ་བི་ཌི་ཡོ་དེ་བཀག་གིན་ད་དགེ་བཤེས་ལགས། བཀག་བཀག་བཀག་དེ་གི། སྒྲ་བཀག་ཡི་འདུག་ད། སྐད་གོ་ཡ་མི་འདུག་ད། ཨ་ལས་དགོངས་འགལ་མེད་པའི་ཆེད་དགེ་བཤེས་ ལགས། ཆ་ཚང་ཕར་བཀག་བྱས། དགེ་བཤེས་ལགས་ཀྱིས་དབུ་གཙོས་པའི་གི་ནི་ཆོས་གྲོགས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངས་དེ་ནས་མར་ ཁ་སང་ཨ་ནི་ཀྱང་དེ་དཀོན་མཆོག་གསུམ་གྱི་ཨ་ནི་ག་འདྲ་འགྲོ་གི་ཡོད་མེད་དང་། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་ག་འདྲ་སྐྱབས་ཀྱི་དེའི་ཐོག་ལ་གསུངས་སོང་ཨ། འདི། ད་རེས་ངས་དེ་ལས་སྐར་མ་གཅིག་བྱུང་། མཚམས་མཚམས་ངས་དེ་ན་བྲིས་བཞག་ཡོད་དེ། དེ་སྐར་མ་གཅིག་བྱུང་བ་དགེ་བཤེས་ལ་དགོངས་འགལ་མེད། དགེ་བཤེས་ངས་དེ་དེ་ན་མ་བླུག་རོགས་བྱེད། གར་ས། ན་བཀག་རོགས་གནང་ཞུས་ཡིན་པ། ལ་ལ་ལོས་ལོས། ད་ད་ལྟ་སྐྱབས་སོང་གི་སྐབས་ཐོག་ལ་ང་ཚོ་ས་བཅད་ག་ཚོད་ཙམ་ཞིག་ཡོད་རེད། ས་བཅད་ལྔ། ལྔ་བྱས་རོགས། ག་རེ་ལྔ་རེད། དང་པོ། སྐྱབས་སུ་འགྲོ་བའི་རྒྱུ་མཚན། སྐྱབས་ཡུལ། སྐྱབས་དངོས། སྐྱབས་སུ། སྐྱབས་སུ་འགྲོ་བའི་རྒྱུ་མཚན། དང་པོ་དེ་ལ་རྒྱུ་མཚན་བྱས། ཡུལ་བྱས། ཡུལ། ཇི་ལྟར་ཇི་ལྟར་འགྲོ་བ། ཇི་ལྟར་སྐྱབས་སུ་འགྲོ་བ། ཨ་ནི། སྐྱབས་སུ་འགྲོ་བའི་ཕན་ཡོན། སྐྱབས་འགྲོ་ཕན་ཡོན། སྐྱབས་འགྲོ་གི་བསླབ་བྱ། བསླབ་བྱ། དེ་རེད་བ། ད་དེ་བྱེད་ཡོང་དུས། ད་འདི་འདྲ་ཅིག་བྱེད་ཡོང་དུས་ང་ཚོ་དེ། སྟབས་བདེ་ཞེ་པོ་ཅིག་ཐིག་འདུག་ད། ད་ང་ཚོ་འདི་བྱེད་རོགས། འདི་བྱེད་གོ། ད་ལྟ་སྐྱབས་སུ་འགྲོ་བའི་ཡུལ་ཟེར་བ་དེ་ག་མ་རེད། དང་པོ་དང་པོ་དེ་ལ་སྐྱབས་སུ་འགྲོ་བའི་རྒྱུ་ཟེར་ལ་རེད། སྐྱབས་སུ་འགྲོ་བའི་གི་རྒྱུ་དེ་ག་འདྲ་ཅིག་ལ་ངོས་ཟེར་བ་རེད་ང་ཚོ། རྒྱུ་དཀོན་མཆོག་གསུམ་ལ་རེད། སྐྱབས་སུ་འགྲོ་བའི་རྒྱུ་ལབ་རོགས། སྐྱབས་སུ་འགྲོ་བའི་རྒྱུ་ཟེར་ལབ་རོགས། དང་པོ་དེ་ལ། འཁོར་བ་དང་ངན་སོང་གི། འཁོར་བའི་སྡུག་བསྔལ་ལ་སྐྲག་ནས། འོ་ས་རྒྱུ་མཚན་ནས་ནི་སྐྱབས་སུ་ཡོད། ད་རེད། སྐྱབས་སུ་ད་ལྟ་འགྲོ་ཁ་ལ་མོ་དེའི་སྔོན་གྱི་ས་བཅད་དེ་ལ་ངན་སོང་གསུམ་གྱི་སྡུག་བསྔལ་དེ་ཤེས་སོང་ཨ། དེ་སྐྱབས་སུ་འགྲོ་བའི་གི་རྒྱུ་མཚན་རེད་བ། ངན་སོང་གསུམ་གྱི་སྡུག་བསྔལ་དེ་བསམ་བློ་གཏོང་ནས་ད་སྐྱབས་སུ་འགྲོ་བའི་གི་གཞུང་དེ་སླེབས་ཡོད་རེད་བ། རེད་བ། རེད་བ། ད་སྐྱབས་སུ་འགྲོ་བའི་རྒྱུ་ཟེར་བ་དེ། འཁོར་བའི་གི་སྡུག་བསྔལ་དང་ངན་སོང་གི་སྡུག་བསྔལ་དེ་ལ་སྐྱབས་སུ་འགྲོ་བའི་གི་རྒྱུ་ཟེར་བ་དེ་གཅིག་རེད་བ། རེད་བ། ད་དེའི་འོག་དེ་ནས་ལས་སྐྱབས་སུ་འགྲོ་བའི་གི་ཡུལ་ཟེར་བ་དེ། དཀོན་མཆོག་གསུམ། སྐྱབས་ཡུལ་དཀོན་མཆོག་གསུམ། སྐྱབས་ཡུལ་ཆོས་དཀོན་མཆོག་གསུམ་དེ་འདྲ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ནས་སྐྲག་ཡོད་པ་ཡིན་ན། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཨ་ནི་ཅིག་ཐར་འདོད་ཡོད། ཨ་ནི་སྐྱབས་སུ་འཚོལ་གྱི་ཡིན་ཟེར་དུས་སྐྱོབ་ཐུབ་མཁན་སུ་ཡོད་རེད་ཟེར་ལབ་ཡོང་དུས་སྐྱབས་ཡུལ་དཀོན་མཆོག་གསུམ་དེ་ངོས་ཟིན་པ་རེད་བ། རེད་བ། ད་དེའི་འོག་དེ་ནས་ལས་ཨ་ནི་སྐྱབས་སུ་འགྲོ་བའི་ཡུལ་གྱི་ད་ནི་སྐྱབས་སུ་ག་འདྲས་ཀྱི་སྐྱབས་སུ་འགྲོ་གི་ཡིན་ཟེར་ལབ་ཡོང་དུས། འཁོར་བ་དང་གི་སྡུག་བསྔལ་ལ། ངན་སོང་གི་མཐར་ཐུག་ལ། ངན་སོང་གི་སྡུག་བསྔལ་ལ་སྐྲག་ནས། དེ་ལས་ཡང་ཐར། སྐྱབས་ཡ་ལ་དཀོན་མཆོག་གསུམ་ལ་ནུས་པ་ཡོད་རེད། སྐྱབས་ཡ་སྐྱབས། ལ་ཡིད་ཆེས་དང་འདི་ཡོད། 100%ཡིད་ཆེས་ཡོད། ང་སྐྱོབ་རོགས་གྱིས་ཟེར་བ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡིད་ཆེས་པ། ཡིད་ཆེས་པ་རེད་བ། དེ་འདྲའི་ཅིག་ལ་ཨ་ནི་ཇི་ལྟར་སྐྱབས་སུ་འགྲོ་བ་ཅིག་ད་སྐྱབས་སུ་འགྲོ་བའི་བསླབ་བྱ་ཟེར་བ་དེ་སླེབས་ཡག་རེད། ད་སྐྱབས་སུ་འགྲོ་བའི་གི་ཨ་ནི་ཕན་ཡོན་ཟེར་བ་དེ་སླེབས་ཡག་རེད། ད་ངས་ཅིག་ཤེས་བཞག་ན་རོ། ཁ་སང་ངེད་ཚོ་ཅིག་འགྲོ་རེད་རོ། སྐྱབས་སུ་འགྲོ་བའི་གི་བསླབ་བྱ་ཟེར་བ་དེ་དགག་པའི་བསླབ་བྱ་སྒྲུབ་པའི་གི་བསླབ་བྱ་ཟེར་ལབ་ཡོང་དུས་ཨ་ནི་གཉིས་གཉིས་འདྲ་བོ་ཅིག་ཡོད་རོ། དགག་དུས་ག་འདྲ་དགག་རེད་ཟེར་ན། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་ན། དེ་ལས་གཞན་པའི་ཕྱི་རོལ་པའི་གི་སྟོན་པ་ལ་སོགས་པ་དེ་སྐྱབས་སུ་འགྲོ་ཆོག་མ་རེད། དེ་དགག་པ་རེད་ཟེར་བ། ཁྱོད་རང་ཚོ་དེ་བྱེད་ཆོག་མ་རེད། ཆོས་དཀོན་མཆོག་ལ་སྐྱབས་སུ་སོང་ན། སྲོག་གཅོད་དེ་འདྲ་བྱེད་ཆོག་མ་རེད། སེམས་ཅན་ལ་འཚེ་བ་བྱེད་ཆོག་མ་རེད། རེད་བ། ཨ་ནི་དེ་དགག་པ་རེད། དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་བ་ཡིན་ན། མུ་སྟེགས་པའི་མཉམ་དུ། མུ་སྟེགས་པའི། ཆོག་མ་རེད། མུ་སྟེགས་པའི་གི་ག་རེ་ཟེར་ན་ད་དེ་ཚོ་མཉམ་དུ་གྲོགས་མཉམ་དུ་བྱས་ན་འགྲོ་ཆོག་མ་རེད་ཟེར་བ། དེ་བྱས། སྒྲུབ་པའི་བསླབ་བྱ་གསུམ་ཡོད་རོ། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་ན་ག་རེ་དགོས་རེད་ལབ་སོང་། སངས་རྒྱས། སངས་རྒྱས་ཀྱི་འདུ་ཤེས་ཤིང་རྟ་འདུ་ཤེས་ན་སངས་རྒྱས། སངས་རྒྱས་དངོས་འདུ་ཤེས་བཞག་རེད། སྐུ་དེ་འདྲས་ཀྱི་མཐོང་ག་ད་ག་རེ་ཡིན་ན་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད། ཆོས་དཀོན་མཆོག་ལ་སྐྱབས་སུ་སོང་བའི་གི། ནི་ཕྱག་དཔེ་དེ་གི་ཚང་མ་ལ་རེད་ཡ། གུས་ཞབས་དཔེ་ཆ་ཚང་མ། དཔེ་ཆ་དེ་དཔེ་ཆ་ཆུང་ཆུང་ཅིག་ཡོད་པ་ཡིན་ན་དེ་ལ་ཆོས་དཀོན་མཆོག་གི་འདུ་ཤེས་བཞག་ནས་ཅིག་གོ་འཇོག་མི་འཇོག་བྱེད་ཡ་ཡོད་མ་རེད། དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་བའི་གི། ནི་སངས་རྒྱས་ཀྱི་ན་བཟའ་དཀོན་མཆོག་སངས་རྒྱས་ན་བཟའ་ན་ཚང་མ། འོ་དེ་རེད། ཀྱེ་ཁོ་ག་རེ་ཟེར་ན། ད་གྲྭ་པ་དང་དེ་ཚོ། ཨ་ནི་ད་སྔགས་པ་དང་དེ་ཚོ་ཕྱུག་པ་སྤུས་དག་ཡིན་ན་ཡིན་མིན་ན་མིན། ཨ་ནི་ཁོ་རང་ཚོ་དུག་ལོག་དེ་གོན་པའི་རྒྱུ་མཚན་བྱས་ནས་ཁ་གཏོང་ཡ་ད་དེ་འདྲ་བྱེད་ཡ་ཡོད་མ་རེད་ཟེར་བ། ད་ཁོ་རང་དུག་ལོག་དེ་གོན་པའི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་བྱེད་ཡ་ཡོད་མ་རེད། ད་དེ་རེད་བ། ཕན་ཡོན་ཟེར་བ་ཡོད་ར། ད་སྐྱབས་སུ་སོང་ན་ཕན་ཐོགས་ག་ཡོད་རེད་ཟེར་ཡ་དེ་ད་ངེད་ཚོ་པུར་པོ་སི་ལབ་དགོས་ར། པུར་པོ་སི་ག་ཡོད་རེད། སྐྱབས་སོང་ན་ག་རེ་ཡོད་རེད་ཟེར་ལབ་ཡོང་དུས་འདི་ལབ་རོགས་ངེད་ཚོ། སྐྱབས་འགྲོ་མེད་པ་ཡིན་ན་ཁྱོད་རང་རྒྱུད་ལ་སྐྱབས་འགྲོ་མེད་པ་ཡིན་ན་ཁྱོད་རང་ནང་པ་ཆགས་མ་རེད་རོ། ནང་པ་ཆགས་མ་རེད། ཁྱོད་རང་རྒྱུད་ལ་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་སྐྲག་ནས། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་རེད་བསམ་པའི་གི་ཡིད་ཆེས་ཡོད། ད་དེ་སྐྱབས་རོགས་གྱིས་ཞེས་པའི་གི་རེ་བ་གྱུར་པའི་གི་བློ་དེ་མེད་ན། ད་ཨེགས་པེག་ཟེར་གི་མ་རེད། དེ་འདྲའི་གི་སེམས་ཀྱི་མེད་པ་ཡིན་ན། ཨ་ནི་ཁྱོད་རང་ནང་པ་ཆགས་མ་རེད་ཟེར་བ། ཁྱོད་རང་ནང་པ་ཆགས་མེད་པ་ཡིན་ན། ད་གྲྭ་པ་ཨ་ནི་དེ་འདྲ་བྱས་པ་ཡིན་ན་ཁྱོད་རྒྱུད་ལ་སྡོམ་པ་སྐྱེ་གི་མ་རེད། སྡོམ་པ་ཐམས་ཅད་ཀྱི་གཞི་སྐྱབས་འགྲོ་ལ་བརྟེན་དགོས་རེད། སྡོམ་པ་ཟེར་བ་དེ་གྲྭ་པའི་གི་སྡོམ་པ་སྐྱེ་གི་མ་རེད། ཨ་ནེའི་སྡོམ་པ་ཡང་སྐྱེ་གི་མ་རེད་ཟེར་ཁྱོད་རང་། ཨ་ནི་དེ་གི་ཚད་མ་རེད། ཁྱོད་རང་དབང་གང་ཡང་ཐོབ་ཡ་ཡོད་མ་རེད། ཁྱོད་རང་གསང་སྔགས་ཀྱི་སྡོམ་པ་ཟེར་བ་དེ་ལེན་དགོས་རེད། ད་ལྟ་གསང་སྔགས་ཀྱི་སྡོམ་པ་ཟེར་བ་དེ་དབང་ཐོབ་པ་ལ་གསང་སྔགས་ཀྱི་སྡོམ་པ་ཟེར་བ་དེ་ལེན་དགོས་རེད། ང་ཚོ་ཀྱི་དབང་ཞུ་བའི་སྐབས་སུ་དེ་གསང་སྔགས་ཀྱི་སྡོམ་པ་ཅིག་གནང་འདུག་འོ་དེ་ཐོབ་ཡ་ཡོད་མ་རེད། ཁྱོད་རང་དབང་ཐོབ་ཡ་ཡོད་མ་རེད། ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་ཡོད་མ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་བ་དེ་རྒྱུད་ལ་སྐྱེ་གི་མ་རེད་ཟེར་རོ། སྡོམ་པ་གང་ཡང་སྐྱེ་གི་མ་རེད་ཟེར་བ། ཨ་ནི་དེའི་ཚད་མ་རེད། ད་ངེད་ཚོ་ཐེག་ཆེན་གསོ་སྦྱོང་ཟེར་ཡ་སོགས་འདྲ་ད་ཅིག་མང་པོ་ཅིག་ཡོད་ར། སྡོམ་པ་ཨ་ནི་དགེ་ཚུལ་གྱི་སྡོམ་པ་ཟེར་ཡ་འདྲ་ད་དགེ་བསྙེན་གྱི་སྡོམ་པ་ཟེར་ཡ་འདྲ་བོ་ད་དེ་ཚོ་གང་ཡང་སྐྱེ་གི་མ་རེད། གང་ལྟར་སྐྱབས་འགྲོ་མེད་པ་ཡིན་ན་གཞི་བརྟེན་ས་འདྲ་བོ་དེ་དེ་ཆགས་ཏེ་ཡོད་རེད། ཨ་ནི་སྐྱབས་འགྲོ་ཟེར་བ་དེ་མེད་ན་ཁྱོན་ནས་སྐྱེ་གི་མ་རེད། ག་གེ་སྐྱེ་གི་མ་རེད་ལབ་རེད་བ། སྐྱབས་འགྲོ་ཟེར་བ་དེ། ད་དེ་ཡོད་པ་ཡིན་ན་དེ་ཐམས་ཅད་སྐྱེ་སའི་གི་གཞི་འདྲ་བོ་ཅིག་ད་ཁྱོད་རང་ལ་ཞིང་ཁ་འདྲ་བོ་ས་ཆ་ཅིག་ཡོད་པ་ཡིན་ན་དེ་ལ་འབྲུ་བཏབ་ན་བཏབ་ཆོག་རེད། འབྲས་བཏབ་ན་བཏབ་ཆོག་རེད། ཤིང་ཏོག་བཙུགས་ན་བཙུགས་ཆོག་རེད། ད་གང་ལྟར་ཆ་ཚང་ཅིག་ཡོད་ར། དེ་ནང་བཞིན་སྐྱབས་འགྲོ་དེ་ཡོད་པ་ཡིན་ན་གཞི་འདྲ་བོ་ས་གཞི་འདྲ་བོ་ཆགས་ཏེ་ཡོད་རེད། དེ་མེད་ན་ཁྱོད་རང་ད་གང་ལྟར་དཀོན་མཆོག་གསུམ་ལ་ཡིད་ཆེས་མེད་པ་མེད་དེ་ཡོད་ར། དཀོན་མཆོག་གསུམ་ལ་ཡིད་ཆེས་མེད་ན་ཨ་ནི་གཞན་པ་ཡི་ཆོས་ཕྱོགས་ཀྱི་སྟེང་ནས་སྐད་ཆ་བཤད་ན་ད་གང་ཡང་སྐྱེ་ཡ་ཡོད་མ་རེད་ལབ། ད་ཕན་ཡོན་དེ་ནས་ག་ཡོད་རེད་ཟེར་བ་ཡིན་ན། ད་སྔར་སྡིག་པ་བསགས་བཞག་རྒྱུ་དེ་ཚོ་ཨ་ནི་མེད་པ་ཆགས་ཀྱི་རེད་ལབ། རེད་བ། སྡིག་པ་དེ་ཚོ་ཨ་ནི་མེད་པ་ཆགས་འགྲོ་ན་ད་ཕྱི་མ་ངན་སོང་དང་དེ་ཚོ་ལ་སྐྱེ་གི་མ་རེད་ལབ། རེད་བ། ངན་སོང་དེ་ཚོ་ལ་སྐྱེ་གི་མ་རེད། སྐྱབས་འགྲོ་ཨ་ནི་ཡག་པོ་ཅིག་ཡོད་པ་ཡིན་ན། ད་དེ་ལ་བརྟེན་ནས་སྔ་མའི་གི་དགེ་བ་བསགས་རྒྱུ་དེ་ཚོ་ཡང་ངོ་བོ་གོང་འཕེལ་འགྲོ་ནས་ཨ་ནི་སངས་རྒྱས་ཡ་ཡོད་རེད། སྐྱབས་འགྲོ་གི་ཕན་ཡོན་ཟེར་བ་དེ་ད་དེ་ཞིག་རེད། ད་དེ་ཚོ་སེམས་བསྐྱེད་བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་བ་དེ་ད་སྐྱབས་འགྲོ་ཕན་ཡོན་ཟེར་བ་ད་དེ་ཚོ་འདྲ་བོ་འདྲ་བོ་ཅིག་རེད། འདྲ་བོ་འདྲ་བོ་ཅིག་རེད། ད་ང་ཚོ་དེ་ནས་ལ་ཡ་ས་བཅད་ཉུང་ཉུང་སུ་འགྲོ་གི་རེད་བ། དེ་ནས་ལ་འདིའི་ས་བཅད་དེ་སྐྱབས་འགྲོ་རེད་བ། ད་ང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ཡ་དེའི་ཁ་ཐུག་དེ་ལ་ས་བཅད་དེ་ལ་སྐྱབས་འགྲོ་བཤད་དགོས་རེད་བ། སྐྱབས་གསུམ་ཟེར་བ་དེ་བཤད་དགོས་རེད། སྐྱབས་གསུམ་ཟེར་དུས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ལ་སྐྱབས་སུ་འགྲོ་བ་དེ་ལ་སྐྱབས་འགྲོ་ཟེར་ལབ་རེད། ད་དེའི་སྔོན་གྱི་ས་བཅད་དེ་ལ་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་བཤད་རེད། སྐྱབས་འགྲོ་སྔོན་ལ་ངན་སོང་གསུམ་གྱི་སྡུག་བསྔལ་བཤད་དགོས་པའི་རྒྱུ་མཚན་ག་རེ། ངན་སོང་གསུམ་གྱི་སྡུག་བསྔལ་བཤད་དགོས། འཇིགས་པ་སྐྱབས་པའི་འཇིགས་པ་ལས་སྐྱབས་པའི་ཆེད་དུ། དེ་རེད་བ། ངན་སོང་གི་སྡུག་བསྔལ་ལ་སྐྲག་འཇིགས་པ་ལ་བརྟེན་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། ད་ལྟ་གཞུང་ཡོང་སྟངས་དེ་དེ་འདྲའི་བྱས་ནས་རིམ་པས་སླེབས་ཡོང་འདུག་ངན་སོང་གསུམ་གྱི་སྡུག་བསྔལ་ལ་སྐྲག་འཁོར་བ་ལ་འཇིགས། འཁོར་བ་ལ་ཞེད་སྣང་སྐྱེ། ད་འཁོར་བ་ལས་ཐར་ན་བསམ་འོང་དུས་ཐབས་ཤེས་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། ད་དེའི་སྔོན་དེ་ངན་སོང་གསུམ་གྱི་སྡུག་བསྔལ་དེ་བཤད་ཚར་བའི་གོང་ལ་གོང་དེ་ན་འཆི་བ་མི་རྟག་པའི་སྐོར་བཤད་ཡོད་རེད། ཁོ་བཤད་དགོས་རྒྱུ་མཚན་ག་རེ་ཐུག་ཡོད་རེད། ཤི་བ་ད་མ་འཆི་ན་ནི་ཤི་འགྲོ་རེད། ཨ་ནི་དུས་ཚོད་རག་མ་རེད། ད་རེད། ཤི་ན་ངན་སོང་མི་སྐྱེ་གདེང་མེད་ཀྱི་ཟེར་བ། ཤི་ན་ངན་སོང་དེ་མི་སྐྱེ་བའི་ངེས་པ་ཞིག་མི་འདུག་དེ་ཡིན་པ་ཡིན་ཙང་དེའི་སྔོན་ལ་འཆི་བ་མི་རྟག་པ་བཤད་འོང་དུས་ཨ་ནི་ངན་སོང་གསུམ་སྐོར་དེ་བཤད་ཡོང་ཡོད་ད། ད་ངན་སོང་ད་དེ་འཆི་བ་མི་རྟག་པའི་གོང་དེ་བ་ལ་ག་བཤད་ཡོད་ཟེར་ན། དལ་འབྱོར་སྐོར་དེ་བཤད་ཡོད། དལ་བ་བརྒྱད་དང་འབྱོར་བ་10་ཟེར་བ་དེ་བཤད་ཡོད། དེ་བཤད་དགོས་པའི་གནད་འགག་དེ་ག་རེ་ཐུག་རེད། འཆི་བ་མི་རྟག་པའི་སྔོན་ལ། དེ་དགེ་བཤེས་ལགས་ངས་ཞུས་ན། ད་སོ་སོ་གི་མི་ལུས་རིན་པོ་ཆེ་དེ་ཐོབ་ཡ་ལ་དཀའ་ལས་ག་ཚད་ཡོད་མེད། ཐོབ་ནས་དོན་ཆེན་པོ་ག་ཚད་ཡོད་མེད། དེ་དོན་ཆེན་པོ་དེ་ནི་ཆུད་ཟོས་མ་གཏོང་བ་བྱས་ནས་ནི་ད་ལྟ་ད་མི་ལུས་རྩ་ཆེན་པོ་དེ་འདྲ་དཀའ་ལས་དེ་འདྲ་བརྒྱབ་ནས་མི་ལུས་ཐོབ་པ་དེ་དོན་ཆེན་པོ་བྱས། དོན་ཆེན་པོ་དེ་ཆུད་ཟོས་མ་གཏོང་བ་བྱས་ནས་ད་ཆོས་ཁ་ལ་འགྲོ་དགོས། ད་རེད། ཨ་ནི། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་བ་དེ་ཐོབ་ཁག་པོ་ཞེ་པོ་ཅིག་ཡིན་པའི་གི་རྒྱུ་མཚན་མང་པོ་ཅིག་བཤད་ཡོད་རེད་རོ། དཔེའི་སྒོ་ནས་རྙེད་དཀའ་བ། སྤྱོད་ཡུལ་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ་སོགས་མང་པོ་ཅིག་བཤད་བྱས་ནས། ད་འདི་གི་དོན་དག་ཆེན་པོ་མི་ལུས་རིན་པོ་ཆེ་དེ་ཐོབ་བསྡད་པའི་སྐབས་སུ་ཆོས་མ་བྱས་ན། ཨ་ནི་ངན་སོང་དུ་སྐྱེ་མི་སྲིད་མ་རེད། མགྱོགས་པོ་ཤི་གི་རེད། ཤི་ན་ངན་སོང་མི་སྐྱེ་བ་མ་རེད་ཟེར་ནས། ད་དེ་ལ་སྐྱོབ་པའི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན། ད་དེ་རིང་དེ་ཙམ་གྱིས་འགྲིག་པ་གྱིས། ད་ང་ཚོ་ཡང་དངོས་གནས་དུ་འགྲོ་བྱ་ཡིན་ད། མཐོང་འདུག་ཨ་ཁྱེད་ཚོ། མཐོང་གི་ཡོད། ལགས། ཁྱེད་ཚོ་དྲི་བ་ག་རེ་འདུག་ན་བཏང་ཤོག་ང་ཚོ་དྲི་བ་དེ་བཏང་དང་བྱས་ན་ཡག་པོ་ཡོད་རོ། ཕར་བཤད་ཚུར་བཤད། ང་རང་གཅིག་པུ་བཤད་སོང་ན་རོ། ཨ་ནི་མགྱོགས་རུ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 ་འགྲོ། ཁྱེད་རང་ཚོ་མ་ལོག་ཆགས་འགྲོ་འདུག་དེ་ནས། ཁྱེད་རང་ཚོ་ཀ་ཀ་ཅིག་ཕར་བཤད་ཚུར་བཤད་བྱས་ན་ང་མ་ག་ལེ་ག་ལེ་ཆགས་འདུག་ད་འདི་རེད་རོ། གོང་དེ་ནས་བཤད་ཚར། ད་དེ་རིང་གོང་དེ་ནས་ནི། དཀོན་མཆོག་གསུམ་གྱི་ཟེར་བ། དཀོན་མཆོག་གསུམ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་གྱི། ཡོན་ཏན་ཟེར་བ་དེ། ད་ཡོན་ཏན་ཟེར་བ་དེ་ང་ཚོ་ཀོ་ལི་ཕི་ཀེ་ཤན་ཟེར་ཡ་དེ་ཀྱང་ཡིན་པ། ཡོན་ཏན་ལ་དད་ཅིང་ད་དད་པ་སྐྱེད་བྱེད་རོ། དཀོན་མཆོག་གསུམ་གྱི་ཡོན་ཏན་ལ་དད་པ་སྐྱེད་བྱེད། དཀོན་མཆོག་གསུམ་གྱི་ཡོན་ཏན་ག་རེ་ཡོད་རེད་ཟེར་བ་ཡིན་ན། སྐུ་ཡི་ཡོན་ཏན་དེ་ལ། མཚན་བཟང་པོ་32། དཔེ་བྱད་བཟང་པོ་80་ཟེར་བ། ད་གང་ལྟར་གྱི་གཟུགས་པོ་གི་ཆགས་སྟངས་ཀྱི་སྟེང་ནས་ཨ་ནི་གྱི་མི་དང་གཞན་དང་མ་འདྲ་བ་དམིགས་བསལ་གྱི་ཡོད་ཕྱོགས་དེ་ལ་ཨ་ནི་སྐུ་ཡི་ཡོན་ཏན་རེད་ལབ་རོ། གསུང་གི་ཡོན་ཏན་དེ་ལ་ཨ་ནི་གསུང་དབྱངས་ཡན་ལག་60་ཟེར་བ་ཅིག་བཤད་ཡོང་དུས་སྐད་སྙན་པ་དང་། ཨ་ནི་མི་མང་པོ་ཅིག་གིས་དོགས་པ་མཉམ་དུ་དྲིས་ཡོང་ན་ཡང་ལན་གཅིག་གིས་ཐམས་ཅད་ལན་རྒྱག་ཐུབ་པ་དང་། དེ་འདྲའི་གསུང་གི་ཡོན་ཏན་ཟེར་བ་དེ་རེད་ཟེར་བ། ཐུགས་ཀྱི་ཡོན་ཏན་ཟེར་བ་དེ། ཤེས་ཡ་ག་རེ་དང་ག་རེ་ཡིན་ན། ཨ་ནི་མིག་གིས་གཟུགས་ལ་ལྟ་བ་ནང་བཞིན། ཨ་ནི་མིག་གིས་ལག་མཐིལ་གྱི་ཅ་ལག་ཅིག་བཞག་ནས་དེ་ལྟ་བ་ནང་བཞིན་མཐོང་ཐུབ་པ་དང་། ཨ་ནི་གཞན་ལ་སྤུན་ཀྱག་ཡིན་ཟེར། ཉེ་འདྲ་ཉེ་ཚ་ཡིན་ཟེར། དགྲ་ཡིན་ཟེར། ཁྱད་པར་ཁྱོན་ནས་མེད་པ། གང་ག་ལ་ཨ་ནི་སྙིང་རྗེ་གིས་སྐྱོང་ཐུབ་པ། ཨ་ནི་ཅིག་བྱམས་བརྩེ་ཡོད་པ། དེ་འདྲ་ཅིག་ལ་ཐུགས་ཀྱི་ཡོན་ཏན་ཟེར་ལབ་རོ། ད་ཡོན་ཏན་དེ་དར་བ། དཀོན་མཆོག་གསུམ་གྱི་ཡོན་ཏན་ལ་དད་ཅིང་དད་པ་སྐྱེ་བ་ཟེར་བ། དད་ཅིང་ཐོབ་འདོད། ད་ང་དེ་འདྲའི་འདྲ་བོ་ཅིག་ཐོབ་ན་བསམ་པའི་གི་བསམ་བློ་དེ་དགོས་ཡོད་རེད། ཐོབ་འདོད་ཟེར་དུས་རོ། ང་དེ་འདྲ་ཅིག་ཐོབ་དགོས་འདུག་ཟེར་བ། I wish ཟེར་བ། To get that ཟེར་ཡ་འགྲོ་ཡ། ད་དེ་འདྲ་ཅིག་ཐོབ་དགོས་འདུག་བསམ་པའི། རྒྱུ་མཚན་དེ་བྱས་ཏེ། ད་ཐོབ་པར་འདོད་པའི་གི་བསམ་བློ་དེ་རྒྱུ་མཚན་དེ་བྱས་ཏེ་ཟེར་བ། དང་པོ་རྒྱུ་མཚན་ཅིག་དགོས་རོ། ད་ཁྱོད་རང་ད་སྐྱབས་སུ་འགྲོ་བ་ལ་རྒྱུ་མཚན་ཅིག་དགོས་རོ། ཁྱོད་ག་རེ་བྱས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོད་ཟེར་ལབ་སོང་བ་ཡིན་ན། སྐྱབས་སུ་འགྲོ་ཡོད། དཀོན་མཆོག་གསུམ་གྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཁྱད་པར་ཅན་སོགས་ང་དེ་འདྲ་བོ་ཅིག་ཐོབ་དགོས་འདུག་ཟེར་བ། དེ་འདྲ་བོ་ཐོབ་པ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་མ་གྱུར་ན་ངས་ཐོབ་ཐུབ་མི་འདུག་ཟེར་ཡ་དེ་རེད་འདུག་རྒྱུ་མཚན་གསུམ་ཚུལ་དེ་དེར་བ། རྒྱུ་མཚན་དེ་དེ་འདྲ་ཅིག་འདུག་སྐྱིད་སྡུག་ཅི་བྱུང་ཡང་ཟེར་བ། ད་འདི་འདྲའི་རོ། སྐྱིད་སྡུག་ཅི་བྱུང་ཡང་ཟེར་དུས་ང་ཚོ་ཨེ་འདྲ་རེད་ད། ཁ་ཤས་ནི་སྐྱིད་པའི་སྐབས་སུ་ཆོས་བྱེད་ཀྱི་རེད། བོད་ནང་ལ་སྔོན་མ་ཡིན་ན་དེ་འདྲ་རེད། རྒྱགས་པའི་གི་ཆོས་དྲན། ལྟོགས་པའི་རྐུ་མ་དྲན་ཟེར་ལབ་རེད། བོད་ནང་ལ་དཔེ་དེ་རེད། མི་རྒྱགས་པ་ཆགས་ན་ནི་སྐྱིད་པོ་ཆགས་འོང་ན་ཆོས་འདྲ་བྱས་ནས་བྱེད་ཀྱི་རེད་ད། ད་མི་སྤྲང་པོ་ཆགས་ནས་བྱེད་འོང་ན་ནི་རྐུ་མ་རྒྱག་ཡ་དྲན་འོང་རོ། ཁོ་གྲོད་ཁོག་ཟ་ཡ་འཐུང་ཡ་ཅིག་དགོས་རོ། བོད་ལ་ཁ་དཔེ་དེ་འདྲ་ཅིག་ཡོད་རེད། ད་དེ་ཚོ་དུས་ལ་དེ་འདྲ་མ་རེད། ད་ཅིག་དཀའ་ངལ་འཕྲད་ནས་ཅིག་བྱས་ནས་ཅིག་ཨ་ནི་ན་ཚ་བྱས་ཡོང་ན་ཨ་ནི་ཆོས་བྱེད། དཀོན་མཆོག་གསུམ་ལ་གསོལ་བ་བཏབ་བྱེད་ཀྱི་རེད། ཨ་ནི་ཅིག་དེ་མ་ཡིན་པ་ཡིན་ན་ད་བྱེད་འགྲོ་གི་ཡོད་རེད། ད་དེ་ཚོ་སྔོན་མ་ད་དེ་གཉིས་དེ་ཚོ་གཉིས་རྦད་དེ་ལོགས་ཀ་ཆགས་འགྲོ་གི་ཡོད་རེད། སྔོན་མའི་གི་དུས་སྐབས་སུ་མི་གང་ག་ཆོས་བྱེད་ཡོད་རེད་ད། ཨ་ནི་དཀའ་ངལ་མེད་པ་ཅིག་ཆགས་སོང་ན་དེ་དུས་ཆོས་བྱེད་དགོས་རེད་ད། ཆོས་ད་སེམས་གཏིང་ལ་སྔོན་གནའ་སྔ་མོ་ཡིན་ན་མི་གང་ག་ཆོས་བྱེད་དྲན་དེ་ཡོད་རེད། ཨ་ནི་ཆོས་བྱེད་ཡག་གི་ཆ་རྐྱེན་དེ་ཚང་འོང་དུས་ཆོས་བྱེད་དགོས་རེད། སྐྱོ་བོ་དེ་ཚོ་ཆོས་བྱེད་ཡག་གི་ཆ་རྐྱེན་ཚང་ཡོད་མ་རེད། ལས་ཀ་ཅིག་རྐུ་མ་རྒྱབ་འགྲོ་བཞག་རེད་ལབ། ད་ད་ལྟའི་དུས་སུ་ཆོས་བྱེད་ཡག་གི་ཆ་རྐྱེན་གང་ག་ཡོད་རེད། ད་དེ་ཡོད་དུས་སྐྱིད་པོ་ཆགས་སོང་དུས་ཨ་ནི་ཅིག་ཤི་ཡག་དང་ག་གེ་ཆོས་བྱེད་ཡག་དྲན་ཡོད་མ་རེད། ད་དཀའ་ངལ་དེ་ན་འདྲ་བོ་ཅིག་བྱེད་བྱེད་འོང་དུས་དེ་ནས་མོ་འདྲ་བོ་ཅིག་སྐྱབས་ཅིག་ལྷ་ཡི་གནོད་བཞག་འདྲེ་ཡི་གནོད་བཞག་ཀླུ་ཡི་གནོད་བཞག་ད་དེ་ནས་ཅིག་སྐྱབས་རྟེན་འདྲ་བོ་ཕུལ། བསྔོ་རྟེན་འདྲ་བོ་ཕུལ། ཁྲུས་གསོལ་འདྲ་བོ་བྱེད། རབ་གནས་འདྲ་བོ་ད་ཅིག་བྱེད་དེར་བཀའ་བསྒོ་འདྲ་བོ་བྱེད་དེར་འོ་འདི་རྦད་དེ་ལོགས་ཀ་ཆགས་ད་དེ་ཚོ་ད་གང་ལྟར་དེ་འདྲ་བྱེད་ཡ་ཡོད་མ་རེད། སྐྱིད་པའི་སྐབས་ཡིན་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། སྡུག་པའི་སྐབས་ཡིན་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། སྐྱིད་སྡུག་ཅི་བྱུང་ཡང་ཟེར། ཁྱེད་ཤེས། ད་དེ་ང་ཚོ་ཡུལ་སྐད་རོ། ཁྱོད་རང་ཤེས་ལབ་རེད། འདི་ཁམས་པའི་སྐད་ནང་ལ་དེ་འདྲ་ལབ། ད་ཅི་ཅི་ཅི་བྱས་ལབ་ན་ཁྱོད་རང་ཤེས་ལབ། ཁྱོད་རང་ཤེས་ཟེར་དུས་ད་ཁྱོད་རང་ཐག་གཅོད་ལབ་ད། ཁྱོད་རང་ཤེས་ལབ་དེ་དུས་དེའི་སྐབས་སུ་ཁྱོད་རང་གི་ཐག་གཅོད་ཁྱོད་ལབ་ད། གང་ལྟར་སྐྱིད་སྡུག་ག་རེ་བྱུང་ན་ཡང་དཀོན་མཆོག་གསུམ་ཁྱོད་རང་ལ་སྐྱབས་སུ་འགྲོ་ཡིན། ཁྱོད་རང་ག་རེ་བྱས་ན་བྱས། ད་ང་ཁྱོད་རང་ལག་པ་ཡིན་ཟེར་ཡག་འདྲ་བོ་ཅིག་རེད་ད། ཁྱེད་ཤེས་སྙམ་པའི་སྙམ་ཟེར་དུས་བསམ་བློ་དེ་འདྲ་ཅིག་གཏོང་དགོས་རེད་ཟེར་ལབ། སྙམ་ཟེར་བ་དེ་ཁྱོད་རང་ཐག་ཆོད་བསམ་པའི་བསམ་བློ་ཅིག་གཏོང་དགོས་རེད། བློ་ལིང་སྐྱུར་ཟེར་ལབ་འདུག་བློ་ཟེར་བ་དེ་ང་ཚོ་གི་ཁ་ཤས་སུ་ནས་ཤེས་པ་དེ་ལ་ལབ་ཡོད་རོ། བློ་ཟེར་བ། ལིང་སྐྱུར་ཟེར་དུས་ང་ཚོ་འདི་ལབ་མི་དེ། སྐད་ནང་ལ་དེ་འདྲ་ཡོད། ལིང་ལིང་ལིང་དེ་འདྲ་ཅིག་ལབ་འདུག་དེ་འདྲའི་ག་རེ་ཟེར་གི་རེད། ས་ཆ་དང་ཁང་པ་དང་དེ་འདྲའི་ལ་ག་རེ་ཟེར་ན་ཆོག་ཆོག་ཆོག་དེ་ཚོ་ལ་ལིང་ལིང་ལིང་དེ་འདྲའི་ལབ། ད་གང་ལྟར་བརྒྱ་ཆ་100་ཐམ་པ། ཁོ་ལ་བློ་ལིང་སྐྱུར་ཟེར་དུས་བརྒྱ་ཆ་100་ཐམ་པ་ཨ་ནི་ཕར་གྱི་ཡིད་ཆེས་བྱེད་དགོས་རེད་ཟེར་ལ། བློ་ལིང་སྐྱུར་ཟེར་དུས་དེ་ལབ་རེད། 100%། ད་ཁོ་ལ་ཕར་སྤྲད་དགོས་རེད། དབང་ཆ་འདྲ་བོ་དེ་ཕར་ད་ཁོ་རང་ག་བྱེད་ན་བྱེད་བསམ་ནས་བརྒྱ་ཆ་100་ཐམ་ད་སོ་སོ་ཨའོ་ད་སྐྱབས་ཅིག་འགྲོ་ད་ཞེ་པོ་ཅིག་ཕན་ཨེ་ཡོང་བསམ་དེ་ན་བློ་ལིང་སྐྱུར་ཆགས་ཡོད་མ་རེད། རེད་བ། ད་ང་ཚོ་ད་ཞེ་པོ་ཅིག་ཕན་ཨེ་ཡོང་ད་ཡིན་ན་ཡང་ད་གལ་མི་འདུག་ད་ཅིག་ཁྲིད་ཆོག་ཅིག་སྤྲད་ཟེར་ཡག་འདྲ་བོ་ཅིག་ཡོད། འོ་དེ་འདྲས་བྱས་ཏེ་ད་བློ་ལིང་སྐྱུར་ཆགས་ཡོད་མ་རེད། ད་དེ་འདྲས་ཀྱི་སྐྱབས་སུ་འགྲོ་ན་ཨ་ནི་སྐྱབས་དེ་དངོས་གནས་ཀྱི་ཆགས་ཡོད་མ་རེད་ཟེར། བློ་ལིང་སྐྱུར་ཡིད་ཆེས་ཟེར་དུས་ཡིད་ཆེས་གཙང་མ་ཡོད་ཟེར་ཡག་ཅོ། ཡིད་ཆེས་ཀྱི་མོས་གུས་ཟེར་བ་དེ་དེ་རེད་རོ། མོས་པ་ཟེར་བ་དེ་ང་ཚོ་ད་ནམ་རྒྱུན་ཚིག་སྦྱོར་བ་ཡིན་ན་ཝིཤ་ཟེར་ཡག་དེ་རེད་རོ། མོས་པ། གུས་པ་ཟེར་དུས་རེ་སི་པེག་ཟེར་ཡག་དེ་སླེབས་ཡོད་རོ། ད་དཀོན་མཆོག་གསུམ་ལ་ཨ་ནི་ཁྱོད་རང་གི་མོས་པ་ང་འདི་འདྲའི་འདྲ་བོ་ཅིག་ཁྱོད་རང་གི་སྐུ་འདྲ་བོ་ཅིག་ཐོབ་དགོས་འདུག་ཁྱོད་རང་ག་རེ་བྱེད་ན་ང་གྱིས། ང་ཁྱོད་རང་ལ་གསོལ་བ་བཏབ་ཡིན། ཨ་ནི་ངས་ཁྱོད་རང་ལ་སྐྱབས་བྱེད་ཀྱིས། མོས་གུས་ཞིག་མེད་ན་ཟེར་བ། རྒན་ལགས། ལིང་སྐྱུར་དང་མོས་གུས་དེ་འདྲ་ཅིག་མེད་པ་ཡིན་ན། ཁྱོད་རང་ལ་མེད་པ་ཡིན་ན་ལབ་པ་ད་ཁྱོད་རང་ལ་དེ་འདྲ་གི་བརྒྱ་ཆ་100་ཐམ་པ་ཡིད་ཆེས་མེད་པ་ཡིན་ན། ཁུག་པའམ་ཁུག་པ་ཟེར་དུས། དགེ་བཤེས་ལགས། འདི་བློ་ལིང་སྐྱུར་ཟེར་དུས་བློ་ཡོངས་རྫོགས་འདྲ་པོ་ཞིག་ལབ་འགྲིག་ཡོད་ན། རེད་རེད་རེད། བློ་ཡོངས་རྫོགས་ བློ་རྩེ་གཉིས་མ་ཡིན་པ། བློ་རྩེ་གཉིས་མ་ཡིན་པ། བློ་ཡོངས་སུ་རྫོགས་པ་ཟེར་ཡ་རུ་ཡོངས་རྫོགས་འདྲ་པོ་ཞིག་ལབ་ན། འོ་དེ་རེད་དེ་རེད། དེ་རེད་བྱའོ། དེ་ཡག་པོ་འདུག་འདི་སྤྱི་བཏང་གི་བློ་ལིང་སྐྱུར་ལབ་ཡ་དེ། ཚིག་གཅིག་བརྩི་དགོས་ར། བློ་ལ་ཁ་ཁ་ཅིག་ལིང་ལིང་ག་ཁ་ཁ་བརྩི་ན་ཡང་དོན་དག་ཁ་ཁ་ཁ་འདུག་ཨ་ཚང་མ་ལ། ལིང་ལབ་ཡ་ཡོད་མ་རེད། ལིང་ལབ་དགོས། ལིང་ལབ་ཡ་མ་རེད་ལིང་། ལིང་། ལིང་ལབ། ལིང་ཙི་ལིང་ལབ་ཡ་དེ་ཁ་ཁ་བྱས་ཡོད་མ་རེད། བློ་ལིང་སྐྱུར་ལབ་དེ་ཚིག་གཅིག་ནང་ལ་ནི་དོན་དག་ག་རེ་ཡིན་པ་ལྟ་ཡ་མ་ཤེས། ཁ་ཁ་བྱས་ན་དེ་དོན་དག་ཁ་ཁ་རུ་སླེབས་འདུག་ཨ། དེ་དེ། ཨ་ལས་ལོས་ལོས། ཨ་ནི་བློ་གང་ཟག་བློ་ཚེ་བརྒྱ་ཆ་100་བཏང་བ་དེ་ལབ་པ་ར། ཨོ་དེ་རེད་དེ། ལོས་ཨ་ནི་ལོས། དེ་བྱེད་ཡ་ཡོད་མ་རེད་ཟེར་ལ། བློ་རྩེ་གཉིས་བྱེད་ཡ་ཡོད་མ་རེད་ཟེར་ལབ་རོ། ཨ་ནི་དེ་བྱེད་ད་དེ་འོ་དེ་ནས་ལས། ག་རེ་ནས་སླེབས་འདུག་ཟེར་བ་ཡིན་ན། བློ་ལིང་སྐྱུར་དོ། ད་ཁྱོད་རང་གི་ཡིད་ཆེས་མེད་པ་ཡིན་ན་ཟེར། དཔེ་ཆ་བཞག་ན་དཔེར་ན། ཁུག་པ་ཟེར་ལབ་འོང་དུས་ཨེ་འདྲས་འདྲ་བོ་རེད་བ། ཐག་པ་འདྲ་བོ་ཅིག་འདི་འདྲས་ཀྱི་གུག་གུག་ཅིག་མེད་པ་ཡིན་ན། ལྕགས་ཀྱུ་འདི་འདྲས་བརྒྱབ་པ་ཡིན་ན་ཐག་པ་འདི་འདྲས་རེད་དེ་ན་ལྕགས་ཀྱུ་གིས་རྒྱག་ས་མེད་པ་རེད་བ། ལྕགས་ཨང་གུག་འདི་འདྲས་ཀྱི་ཧུག་འདི་འདྲས་ཀྱི་ཡོད་ན་ཧུག་མ་ཁུག་རྒྱུ་ས་ཅིག་དགོས་རེད་བ། ཨེ་འདྲས་འདྲ་བོ་ཅིག་དེ་མེད་ན་ཧུག་ཁོ་རང་འདི་འདྲས་ཐག་པ་འདི་འདྲས་རེད་དེ་ན་ཁོ་འདི་འདྲས་ཤོར་འགྲོ་གི་རེད་བ། རེད་བ་ཡ། ཨེ་འདྲས་ཀྱི་ཡོད་ན་ཨ་ནི་ཧུག་དེ་ཏག་ཏག་ཨེ་འདྲས་རྒྱུ་བཞག་རེད་བ། འོ་དེ་ནང་བཞིན་ཁྱོད་རང་གི་ཡིད་ཆེས་བརྒྱ་ཆ་100་ཐམ་པ་མེད་པ་ཡིན་ན། དཀོན་མཆོག་ལ་ནུས་པ་ཡོད་ན་ཡང་ཁྱོད་རང་སྐྱབས་ཡག་གི་ཡོད་མ་རེད། ཁྱོད་རང་ཡིད་ཆེས་ཡོད་མ་རེད་བ། ཁྱོད་རང་གཉིས་འབྲེལ་བ་ཡོད་མ་རེད་ཟེར་བ། ད་དེ་ལ་ད་ནོ་ཀ་ནེག་ཤན་ཟེར་བའི་སོང་འདྲ། ད་རི་ལེ་ཤན་ཤིབ་ཟེར་ཡ་ད་ཡོང་མ་རེད། ཁྱོད་རང་ཡིད་ཆེས་མེད་པ་ཡིན་ཙང་ཨ་ནི་དཀོན་མཆོག་ལ་ནུས་པ་ཡོད་ན་ཡང་ཨ་ནི་དེ་ཡོང་མ་རེད་ཟེར་བ། ནམ་རྒྱུན་ད་འདི་ངེད་ཚོ་ཁ་དཔེ་ལ་ལབ་རོགས། ཁུག་པའམ། ཨ་ལོང་ལྟ་བུ། མེད་པ་ཨ་ལོང་ཟེར་བ་དེ་རེད་བ། འདི་འདྲའི་གོ་མཛུབ་ལ་གོན་ཡག་དེ་རེད་བ། གུག་གུག་དེ་རེད་བ། ཨ་ནི་ཨ་ལོང་ལྟ་བུ། ཨ་ལོང་ལྟ་བུ་མེད་པ་ལ། ལྕགས་ཀྱུས་ཧུག་རེད་བ། ཨ་ནི་འདྲེན་པ་མི་ནུས་པ་ཞིག་ཟེར་བ། དེ་ཡོང་མ་རེད་བ། རེད་བ། ཨ་ནི་ཁྱོད་རང་ལ་ངེད་ཚོ་བོད་པའི་བོད་ཀྱི་སྐད་ཡོད་དཔེ་ཡོད་རེད་བ། དད་པའི་ཨ་ལོང་མེད་ན་ཐུགས་རྗེ་ལྕགས་ཀྱུ་ཡོང་ཡ་ཡོད་མ་རེད་ཟེར་ལབ་རེད། དད་པའི་གི་ཨ་ལོང་ལྟ་བུ་ཁྱོད་རང་ལ་གུག་གུག་དེ་མེད་པ་ཡིན་ན་ཡིན་ནའི་ལྕགས་ཀྱུ་ཅིག་གཡུག་པ་ཡིན་ན་རྒྱུ་ས་ཅིག་ཡོད་མ་རེད་ལབ་ཁྱོད་རང་ལ། རེད་བ། ད་གང་ལྟར་དེ་འདྲའི་ཡིད་ཆེས་བརྒྱ་ཆ་100་པ་དགོས་ཡོད་རེད། དཀོན་མཆོག་ཐུགས་རྗེ་ཆེ་ཡོང་། དཀོན་མཆོག་ལ་སྙིང་རྗེ་ཆེན་པོ་ཡོད་རེད་ཟེར་བ། ཐུགས་རྗེ་ཆེ་ཡོང་ཟེར་བ་དེ་ཨ་ནི་ཀྱི་བྱམས་བརྩེ་ཡོད་རེད། བྱམས་བརྩེ་ཆེན་པོ་ཡོད་ན་ཡང་། ཐབས་ཤེས་ཡ་བྲལ་དུ་འགྲོ་བའི་ཟེར་བ། ཐབས་དང་ཤེས་རབ་ཟེར་བ་གཉིས་དེ་མཉམ་དུ་དགོས་རེད་ཟེར་ལབ་ར། ད་ངེད་ཚོ་ཐབས་ཟེར་བ་དེ་དེ་རེད་རེད་བ། ཐབས་དང་ཤེས་རབ་གཉིས་ཟེར་བ་དེ་ནམ་རྒྱུན་དེ་ཏོག་ཙམ་ཁ་ཁ་ཅིག་ཡོད་རེད་རོ། ཐབས་ཟེར་བ་དེ་མེ་ཐོཌ་ཟེར་ཡ་དེ་རེད། ཨ་ནི་ཤེས་རབ་ཟེར་བ་དེ་ཝིས་ཌམ་ཟེར་བ་དེ་ལ་ཤེས་དགོས་རེད། ད་དེ་གཉིས་དེ་ཁྱེད་ད་མཉམ་དུ་དགོས་རེད་ཟེར་ལབ་རོ། ད་ག་རེ་དགོས་ཡོད་རེད་ཟེར་བ་ཡིན་ན། ང་ཚོ་ཆོས་བྱེད་པའི་གི་སྐབས་སུ། ཀྱི་མི་ལ་སྦྱིན་པ་གཏོང་ཡག་འདྲ་བོ། རོགས་པ་བྱེད་ཡག་འདྲ་བོ། སྙིང་རྗེ་སྐྱེ་ཡག་འདྲ་བོ། དེ་ཚོ་ལ་ཐབས་ལབ་རེད། འདི་འདྲས་ཅིག་གོ་གི་རེད་ཟེར་བ། ཤེས་རབ་དེ་ལ་རྣམ་འགྱུར་ཅིག་གོ་གི་ཡོད་རེད་ཟེར་བ། ཨ་ནི་འདི་ཚོ་བདག་མེད་རེད་འདུག་ད་སྟོང་ཉིད་རེད་འདུག་ད་ག་རེ་ག་རེ་རེད་འདུག་དཔྱད་པ་བྱེད་ཐུབ་པའི་རྣམ་འགྱུར་ཅིག་གོ་གི་ཡོད་རེད། ཤེས་རབ་ཁྱོན་ནས་མེད་ན་རྨོངས་དད་ཆགས་འགྲོ་གི་རེད་གང་ག་རྨོངས་དད་ཟེར་བ་དེ་ཆགས་འགྲོ་གི་རེད་བ། ཨ་ནི་ཁ་ཤས་ཀྱིས་ད་དད་པ་དག་སྣང་རྐྱང་རྐྱང་བྱེད། ཨ་ནི་ག་ཆུ་ག་འདྲས་བྱེད་དགོས་ཅེས་ཧ་མ་གོ་བ་བྱེད་བསྡད་མཁན་མང་པོ་ཞིག་འདུག་འདི་ཚོ་གང་ག་དེ་ལ་འདི་རེད། རྨོངས་དད་ཟེར་བ་དེ་རེད། རྨོངས་དད་ཟེར་བ་དེ་འདྲས་ཆགས་འགྲོ་གི་ཡོད། ཨ་ནི་ཁ་ཤས་ཡོང་གི་རྣམ་འགྱུར་ཡོད་ན་ཡང་ཆོས་ལ་དད་པ་དང་ཡིད་ཆེས་གང་ཡང་མེད་པ་བྱེད། ཨ་ནི་ཀྱེ་ཡོང་གི་སྙིང་རྗེ་དང་ཨ་ནི་ཀྱེ་མི་ལ་ཕན་སེམས་གང་ཡང་མེད་ཀྱོག་སོ། འདི་ཚོ་ཡང་ཞེ་པོ་ཞིག་འགྲོ་ཐུབ་ཡ་ཡོད་མ་རེད་ཟེར་ལབ་པ་རེད། གལ་སྲིད་སོང་བ་ཡིན་ན་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་ཅིག་ཐོབ་སྲིད་ཀྱི་རེད་མ་གཏོགས་པ་ལ་ཨ་ནི་སངས་རྒྱས་ཡ་ཡོད་མ་རེད་ཟེར་ལབ། མི་ལ་ཕན་སེམས་དང་རོགས་པ་དེ་འདྲ་བྱེད་ཡ་མེད་པ་ན་ཐབས་ཤེས་ཡ་བྲལ་ཟེར་དུས་ཁ་ཁ་ཆགས་པ་ལབ། ཐབས་དང་ཤེས་རབ་གཉིས་དེ་ཁ་ཁ་ཆགས་པ་ཟེར། ཐབས་ཤེས་ཡ་བྲལ་དུ་འགྲོ་བས་གཅིག་མེད་ན་གཅིག་ཡོང་མ་རེད་ཟེར། ད་གོ་ད་དེ་འདྲས་རེད་ཟེར། མི་ལ་ཁྱོད་རང་དད་པའི་ཨ་ལོང་ཅིག་དགོས་ཀྱི་ཡོད་རེད། གོང་ནས་སངས་རྒྱས་ལ་ཐུགས་བསྐྱེད་ཀྱི་སྐྱབས་བཅོལ་ཅིག་དགོས་རེད། དེ་གཉིས་མཉམ་དུ་མ་འཛོམས་ན་ཡོང་ཡ་ཡོད་མ་རེད་བ། ཨ་ནི་ཐབས་དང་ཤེས་རབ་གཉིས་ཁ་ཁ་ཆགས་ན་སངས་རྒྱས་ཡ་མི་འདུག་ག། ད་འདི་ཚོ་གཅིག་པ་རེད་གང་ག་རེད་བ། ཐབས་ཤེས་ཡ་བྲལ་དུ་འགྲོ་བས། ཤེས་མ་ཐག་པའི་ཡོན་ཏན། ཤེས་མ་ཐག་པ་ཟེར་ལབ་འོང་དུས་གོང་ནས་བཤད་ཡིན་པ། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ལ། ཨ་ནི་མཚན་བཟང་པོ་32། དཔེ་བྱད་བཟང་པོ་80་ཟེར་བཤད་ཡིན་པ། གསུང་གི་ཡོན་ཏན་གསུང་དབྱངས་ཡན་ལག་60། ཨ་ནི་ཐུགས་ཀྱི་ཡོན་ཏན་ཟེར་ཡ་ཅིག་བཤད་ཡིན་པ་བོ། ཤེས་མ་ཐག་པ་གོང་དེ་ལས། I said immediately ཟེར་ཡ་འགྲོ་བ། གོང་དེ་ནས་བཤད་ཚར་ཡིན་པ། ད་འོག་དེ་ནས་ད་ག་རང་མུ་མཐུད་ནས་བཤད་ཀྱི་རེད། Right now ཟེར་ཡ་ཅིག་ཉེ་བ་གོང་དེ་ནས་ལ་ཡ་བཤད་ཚར་ཡིན་པ་ཟེར་ཡ་ཅིག་འོ་དེ་བྱེད། ཨ་ནི་ཤེས་མ་ཐག་པའི་ཡོན་ཏན་དྲན་ལ། ད་དེ་ཚོ་བསམ་བློ་གཏོང་དགོས་རེད། དཀོན་མཆོག་ལ་དད་པ་སྐྱེ་བ་ལ་དཀོན་མཆོག་གི་ཡོན་ཏན་དེ་ཚོ་བསམ་བློ་གཏོང་དགོས་རེད། དེ་མ་གཏོང་ན་ཁྱོད་རང་དད་པ་སྐྱེ་གི་མ་རེད། སྐྱེ་གི་མ་རེད་ཁོ། རྒྱུ་མཚན་ཅིག་མེད་པ་ཡིན་ན་མི་ལ་དད་པ་ཟེར་བ་དེ་ཡོང་མ་རེད། དད་པ་སྐྱེ་བ་ལ་ཨ་ནི་རྒྱུ་མཚན་ཅིག་དགོས་ཡོད་རེད། ཡ་ལ། འདི་ཅི་ད་ཡང་ད་སྐྱབས་འགྲོ་གི་ས་བཅད་ག་རེ་ན་ཆགས་འགྲོ་གོ་རང་ད་ང་ཚོ་ས་བཅད་ལྔ་ཅིག་གསུངས་ར། འདི་ད་ལྟ་འདི་ཁ་ཐོག་སླེབས་པ་རེད། སྐྱབས་འགྲོ་ཕན་ཡོན། ཇི་ལྟར་སྐྱབས་སུ་འགྲོ་བ། ཇི་ལྟར་སྐྱབས་སུ་འགྲོ་བ་ཟེར་བ་དེ་སླེབས་བསྡད་འདུག་ད། ཇི་ལྟར་སྐྱབས་སུ་འགྲོ་བ་ག་ལ་རེད། རེད་ཤག་ག་རེ་ཟེར་ན་སྐྱབས་སུ་ག་འདྲས་འགྲོ་དགོས་རེད་ཟེར་དུས་བློ་ལིང་སྐྱུར་དགོས་རེད་ཟེར་ལབ་འདུག་ད། ལགས་ལགས་ཐུགས་རྗེ་གནང་། 100%་དེ་དགོས་རེད་ཟེར་ལབ་འདུག་བློ་ལིང་སྐྱུར་དགོས་རེད་ལབ་འདུག་ཨ་ནི། ཤེས་མ་ཐག་པའི་གི་ཡོན་ཏན་དྲན་ལ། ཡོན་ཏན་ཐོབ་འདོད་མོས་པ་རྣམས། ད་ཡོན་ཏན་ཐོབ་པར་འདོད་པའི་གི་བསམ་བློ་སྐྱེ་དགོས་རེད་ཟེར་བ། ད་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ཐོབ་པར་འདོད་པའི་གི་བསམ་བློ་རེད་བ། མོས་པ་ཟེར་བ་དེ་མོས་པ་རྣམས་ཕན་ཚུན་འགྲན་བཞིན་པའི་ངང་ནས། སེམས་ཅན་རྣམས་ལ་སྙིང་རྗེ་ཆེན་པོའི་ཀུན་སློང་དང་བཅས་ཏེ་ཟེར་བ། ད་དེ་རིང་དང་ཡང་དེའི་ཁ་ཐོག་ལ་དེ་བཤད་ཡོང་དང་སྐྱེས་བུ་ཆེན་པོ་གི་སྐྱབས་འགྲོ་སྐོར་དེ་ཏོག་ཙམ་བཤད་ཡོང་དང་། གཞན་སྐྱེས་བུ་ཆུང་ངུ་དེ་ཚོ་ལ་ཡིན་ན་སྙིང་རྗེ་ཆེན་པོ་ཟེར་གི་གོ་ཡ་ཡོད་མ་རེད་མ་རེད། ང་རང་ཙམ་ང་རང་ཐར་པ་ཙམ་ཐོབ་ན་བསམ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བསྡད་ན་འགྲིག་ཡོད་རེད། སྙིང་རྗེ་ཆེན་པོ་ཟེར་བ་དེ་གཞན་ལ་བསམ་བློ་གཏོང་ཡོང་ཡོད་ར། ད་དེ་སྙིང་རྗེ་ཆེན་པོ་ཟེར་བ་དེ་བཤད་ཡོང་དུས། སྐྱེས་བུ་ཆེན་པོ་སྐོར་དེ་བཤད་ཡོང་འདུག་མོས་པ་རྣམས་ཕན་ཚུན་འགྲན་ཞིང་། ད་ཕན་ཚུན་གཅིག་གཅིག་གི་རོགས་པ་བྱེད་དགོས་རེད་ཟེར་ལབ་རོ། གཅིག་གཅིག་གི་རོགས་པ་བྱེད་དགོས་རེད་ཟེར་ལབ་རོ། དེ་ཚོ་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པ་དང་མོས་པ་ཡོད་པ་དེ་ཐོབ་འདོད་ཀྱི་བློ། གཅིག་གཅིག་གི་འགྲན་ཟེར་དུས་help each other ལབ་རོ། གཅིག་གཅིག་གི་རོགས་པ་བྱེད་དགོས་རེད་ཟེར་ལབ་རོ། ཁོ་ཚོ་ཕན་ཚུན་གཅིག་གཅིག་གི་རོགས་པ་བྱེད་དགོས་རེད་ཟེར་ལབ་རོ། ཕན་ཚུན་འགྲན་བཞིན་པའི་ངང་ནས་སེམས་ཅན་རྣམས་ལ་ཟེར་བ། ད་སོ་སོ་སངས་རྒྱས་ཐོབ་འདོད་ཀྱི་བསམ་པ་ཡོད་པ་བྱེད། སངས་རྒྱས་ཀྱི་ཡོན་ཏན་དེ་ཚོ་བསམ་བློ་གཏོང་བྱེད། ད་དེ་གཏོང་བྱེད་དུས་དེ་ནས་སོ་སོ་ཙམ་བསམ་བློ་གཏོང་ཡ་ཡོད་མ་རེད་ཟེར་བ། སེམས་ཅན་རྣམས་ལ་སྙིང་རྗེ་ཆེན་པོ་ལབ་འདུག་ད་སེམས་ཅན་དེ་ཚོ་ང་དང་གཅིག་པ་གཅིག་རྐྱང་རེད། ང་རང་ཐར་པ་ཐོབ་ན་བསམ་ན་སྐྱབས་སུ་འགྲོ་གི་ཡོད་རེད། ང་རང་འཁོར་བ་ལ་སྐྱིད་པོ་མེད་ན་སྐྱབས་སུ་འགྲོ་གི་ཡོད་རེད། འདི་ཐམས་ཅད་གཅིག་པ་གཅིག་རྐྱང་དྲན་དུ་ཡོད་རེད་བསམ་ན་དེ་ཚོ་ལ་སྙིང་རྗེ་སྐྱེ་དགོས་རེད་ཟེར་བ། ཨ་ནི་སྙིང་རྗེ་ཆེན་པོ་ཀུན་སློང་དང་བཅས་ཏེ། སྙིང་རྗེ་ཆེན་པོ་ཀུན་སློང་ཟེར་བ་དེ་དེ་འདྲ་ཅིག་རེད་རོ། ཀུན་སློང་ཀུན་སློང་ཟེར་བ་དེ་ཚིག་དེ་དཔེ་མང་པོ་ལས་རེད། ཁྱོད་ཚོ་ག་རེ་གོ་གི་འདུག་ཀུན་སློང་ཟེར་བ་དེ། བསམ་བློ་བཏང་བཏང་། བསམ་བློ་བཏང་མ་རེད། སེམས་པ་ནང་ལ་ཡ་དང་པོ་ད་ཆུང་ཆུང་འགྲོ་བཞིན་ཁོ་ཚོ་ཀུན་སློང་ག་འདྲ་ཞིག་བཅོས་ཀྱི་ཡོད་མེད། ཨོ་དེ་རེད། ཁྱོད་ཚོ་དབྱིན་ཇི་ཡོད། དབྱིན་ཇི་ཡག་པོ་ཡོད་དེ་ཚོ་གི་དེའི་ཚིག་དེ་ལ་ག་རེ་གོ་རེད་ཟེར་ན། མོ་ཊི་ཝེ་ཤན་ཟེར་ཡ་དེ་གོ་རེད། སེམས་པའི་འཁྱེར་ཕྱོགས། མོ་ཊི་ཝེ་ཤན་ཟེར་ཡ་ཅོ། མོ་ཊི་ཝེ་ཤན་ཟེར་ཡ་དེ་སླེབས་ཡོད་རེད། ག་རེ་ཟེར་ན། དཔེར་ན་འདི་འདྲས་ཀྱི་རོ། དང་པོ། སྙིང་རྗེས་ཀུན་ནས་བསླངས་ཏེ་ལས་ཀ་ཅིག་བྱེད་པ་ཡིན་ན་གཞན་གྱི་དོན་དག་བྱེད་ཡོང་གི་རེད་རོ། ཁོ་ག་རེ་ཟེར་ན་ཀུན་སློང་དེ་ཡོད་དུ་རོ། ཁོ་རང་གི་སྙིང་རྗེ་སེམས་ཅན་ཐམས་ཅད་དོན་དག་གྲུབ་བསམ་དུ་ཡོད་རོ། དེ་བྱེད་འོང་དུས་ཨ་ནི་བྱེད་པ་ཅིག་ཡོང་གི་རེད། སོ་སོ་གཅིག་པུ་གི་བསམ་བློ་བཏང་ནས་ཀུན་ནས་བསླངས་ཏེ་ལས་ཀ་བྱེད་འོང་དུས་དེ་ལས་ཀ་དེ་སོ་སོའི་ཆེད་དུ་རང་བྱེད་ཀྱི་ཡོད་རེད། ཀུན་སློང་དེ་སོ་སོ་ཁོ་ནའི་གི་ཆེད་དུ་རོ། རོ། འོ་མི་འཁྲུལ་བའི་ཕྱིར་ཟེར་ཡ་དེ་རེད། ཀུན་སློང་དང་བཅས་ཏེ། བདག་སོགས་ཟེར་དུས་བདག་སོགས་བདག་ཟེར་བ་དེ་ང་ལ། ཁྱོད་ཚོ། ཨིན་ཊེན་ཤན་ལབ་ཡ་དེ་འགྲོ་ར། ཨིན་ཊེན་ཤན་ལབ་ཨིན་ཇི་གི་ཨིན་ཊེན་ཤན་ལབ་ད་དེ། དེ་ལ་ཀུན་སློང་འཁྱེར་སྟངས་དེ་འོ་དེ་ཨིན་ཊེན་ཤན་ལབ་ན་འགྲིག་གོ་ར། ཨིན་ཊེན་ཤན་ལབ་མ་རེད། ནམ་རྒྱུན་ཁ་ཐུག་སྦྱོར་བ་ཡིན་ན་མོ་ཊི་ཝེ་ཤན་ཟེར་ཡ་དེ་ལ་སྦྱོར། མོ་ཊི་ཝེ་ཊི་ཟེར་ཡ་སྦྱོར། དགེ་བཤེས་ལགས་ད་ལྟ་ང་ཚོ་སྐྱབས་འགྲོ་འགྲོ་གི་ཡོད་ས་ནི་སྨོན་སེམས་དེ་འགྲོ་ར། དེ་ལབ་མ་རེད། སྨོན་སེམས་ལབ་མ་རེད། དེ་ལ་སྨོན་སེམས་ཟེར་བ་དེ། འདི་ལབ་མ་རེད། འདི་སྐབས་ཐོག་དེ་སེམས་བསྐྱེད་སྐོར་རོ། སྨོན་སེམས་དང་འཇུག་སེམས་ཟེར་བ་དེ་ཚོ་སེམས་བསྐྱེད་སྐད་ཆ་བཤད་ཡོད་རོ། ཨ་ལས་ལོ། ཨ་ནི་ཁོ་ད་ལྟ་ཐེག་ཆེན་ལ་སྐབས་ལ་ནི་བསམ་བློ་བཏང་ཡ་རེད། རེད་རེད། ཐེག་ཆེན་སྐད་ཆ་བཤད་ཡ་རེད་དེ། ཨ་ལས་ལོ། ད་འདི། དེ་བྱེད་ཡོང་དུས་ག་རེ་སླེབས་ཟེར་བ་ཡིན་ན། ད་ལྟ་འདི་རེད། ད་ཁྱོད་ཚོ་དཔེ་དེ་ད་ལྟ་མོ་ཊི་ཝེ་ཤན་ཟེར་ཡ་དེ་དབྱིན་ཇི་ལ་མོ་ཊི་ཝེ་ཤན་ཟེར་ཡ་དེ་ལ་གོ་བར་ད་ཀུན་སློང་ཟེར་བ་དེ། ཨ་ནི། ཀུན་ནས་བསླངས་ཏེ། བདག་སོགས་ཟེར་དུས་བདག་ཟེར་བ་དེ་ང་དང་དོན་གཅིག་རེད་ལ་ཡིན་པ་ཐང་གི། བདག་ཟེར་བ་དེ་ད་ང་ལབ་ཡོད་རོ། སོགས་ཟེར་དུས་ང་ཚོ་ལབ་པ་རེད་ད། བདག་སོགས་ཟེར་དུས་བདག་ཟེར་བ་དང་ང་གོ། ཨ་ནི་སོགས་ཟེར་དུས་ང་ཚོ་ཟེར་བའི་སོགས་འདྲ་རེད་ད། ང་ཚོ་སེམས་ཅན་རྣམས་ཀྱི་དོན་དུ་ཟེར། ད་སངས་རྒྱས་ཀྱིས་རེད་བ། ང་ཚོའི་ཆེད་དུ་རེད་བ། ང་ཚོ་གི་ཆེད་དུ་ལས་ཀ་དེ། དོན་དུ་ཐུགས་རྗེ་ཆེན་པོ། ཐུགས་རྗེ་ཆེན་པོ་ཟེར་བ་དེ་ད་བྱམས་པ་དང་སྙིང་རྗེ་དང་དེ་འདྲ་ཡོད་རེད་བ། སངས་རྒྱས་དེ་ཚོ་ལ་བྱམས་པ་དང་སྙིང་རྗེ་ལ་བརྟེན་ནས་ང་ཚོའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད་བ། ཐུགས་རྗེ་ཆེན་པོ་གཞན་དབང་གིས། གཞན་དབང་ཟེར་བ་དེ་དེ་འདྲ་ཞིག་ཆོག་རེད་རོ། ང་ཚོ་རང་དབང་ཡོད་མ་རེད། གཞན་དབང་རེད་ཟེར་ལབ་དུས་ག་ལབ་ཡོད་རེད། སངས་རྒྱས་དེ་ཚོ་ཐུགས་རྗེ་ཆེན་པོ་གཞན་དབང་གྱུར་པ་རེད་ཟེར་ལབ་པ་རེད་རོ། སངས་རྒྱས་དེ་ཚོ་ཐུགས་རྗེ་ཆེན་པོ་གཞན་དབང་གྱུར་པ་རེད་ཟེར་གར་གོ་འདུག་སངས་རྒྱས་ཐུགས་རྗེ་ཆེན་པོ་གཞན་དབང་གྱུར་པ་རེད་ཟེར་དུས་དཔེར་ན་རྒྱལ་བ་རིན་པོ་ཆེ་ལ་བྱས་པ་ཡིན་ན་ཐུགས་རྗེ་ཆེན་པོ་གཞན་དབང་དུ་གྱུར་པ་རེད་ཟེར་དུས་ག་ལབ་འདུག་གཞན་གྱི་དོན་གནང་གི། གཞན་གྱི་དོན་གྱི་ཆེད་དུ་ལ་གནང་དགོས་ཟེར་མ་རེད། དེ་རུང་གར་ཟེར་ན། གཞན་གྱི་དོན་དུ་ལ། གཞན་དབང་གི་ཆེད་དུ་ལ། སོ་སོ་གི་ལས་ཀ་དང་ག་རེ་ཡིན་ན་བློས་གཏོང་བྱས་ནས་གཞན་གྱི་དོན་དག་དཀའ་ལས་ག་ཚད་འཕྲད་པ་ཡིན་ན་ལས་ཀ་བྱེད་འོང་གལ་སྲིད་དོ། དེ་ག་རེ་ཟེར་ན་སྙིང་རྗེ་དང་བྱམས་པ་ཨ་ནི་ཤུགས་ཆེ་དྲགས་ནས་ཁོ་འདི་བྱས་བཞག་ཡོད་རེད་ཟེར་བ། དཀའ་ལས་དེ་བརྒྱབ་བཞག་ཡོད་རེད། གཞན་དབང་དུ་གྱུར་ཟེར་དུས་ཁོ་རང་དབང་མེད་པ་ལབ་པ་རེད། རང་དབང་མེད་པ་ང་འདི་ལས་ཀ་དེ་བྱེད་དགོས་པ་ཆགས་སོང་། ག་རེ་བྱས་ནས་ཡང་ན་སོ་སོའི་ཆེད་དུ་རེད། ཡང་ན་གཞན་དག་ཆེད་དུ་རེད། རེད་བ། ཨ་ནི་དེ་བྱེད་དུས་ཐུགས་རྗེ་ཆེན་པོ་གཞན་དབང་དུ་གྱུར་པ་ཡིན་ན་གཞན་དག་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། སངས་རྒྱས་དེ་ཚོ་དེ་བྱེད་ཀྱི་རེད་ཟེར་བ། ད་ཐུགས་རྗེ་ཆེན་པོ་གཞན་དབང་དུ་གྱུར་པའི་གཞན་དབང་གིས་བྱ་འཕུར་བ་ལྟར་ཟེར་བ། ད་དཔེར་ན་སངས་རྒྱས་ག་བ་དང་ག་བ་ཡོད་ན་ད་ལྟ་ང་ཚོ་ཚེ་ལ་ཡོད་མ་རེད་དེ། ང་ཚོ་གི་འདི་ནས་ཡར་གསོལ་བ་བཏབ་འོང་དུས་སངས་རྒྱས་ཀྱིས་སྐྱབས་རོགས་གྱིས། ཨ་ནི་ང་ཚོ་དེ་འདྲའི་འཁོར་བ་ལ་ཐར་དགོས་འདུག་ཟེར་ལབ་འོང་དུས། སངས་རྒྱས་དེ་ཚོ་ང་ཚོ་ལ་ཐུགས་རྗེ་ཟེར་ཡོད་རེད། དེའི་གཞན་དབང་གིས་བྱ་འཕུར་བ་ལྟར་དུ་སོ་སོའི་འཁྲིས་ལ་སླེབས་ཡོང་བ་ལྟ་བུ་བསམ་བློ་གཏོང་དགོས་རེད་ཟེར་བ། ནམ་མཁའ་ལ་བྱ་འཕུར་བ་ནང་བཞིན། ད་ལྟ་སོ་སོའི་འཁྲིས་ལ་མེད་ན་ཡང་ནམ་མཁའ་ལ་བྱ་འཕུར་བ་ལྟ་བུ་བྱས་ནས། བྱ་འཕུར་བ་ལྟར་བྱུང་བར་བསམ་སྟེ། བྱུང་ཟེར་དུས་སླེབས་པའི་གི་དོན་དག་རེད་བ། ཡོང་བའི་གི་དོན་དག་རེད་བ། བྱུང་ཟེར་བ་དེ་རེད་བ། ཡོང་བའི་གི་དོན་དག་བསམ་སྟེ་འདི་ལྟར་རྒྱུག་འཚལ། འདི་ལྟར་རྒྱུག་འཚལ་ཟེར་དུས་རྒྱུག་ཟེར་བ་དེ་ལོབས་ལབ་པ་རེད་ད། ད་ཁྱོད་རང་འདི་འདྲ་སྐྱོར་དགོས་རེད། ད་ཞལ་འདོན་སྐྱོར་བའི་སྐབས་སུ་ད་སངས་རྒྱས་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། སངས་རྒྱས་དེ་ལ་བཞུགས་བསམ་པའི་བསམ་བློ་དེ་གཏོང་དགོས་རེད། ད་ལྟ་མེད་ན་ཡང་ས་ཆ་ག་ས་ག་ལ་ཐུགས་རྗེའི་དབང་གིས་དེ་ལ་ཕེབས། ནམ་མཁའ་ལ་བྱ་འཕུར་བ་ལྟ་བུ་སོ་སོའི་འཁྲིས་ལ་སླེབས་བསྡད་པ་ལྟ་བུ་སྒོམ་བརྒྱབ་ནས་སྐྱབས་འགྲོ་སྐྱོར་བའི་སྐབས་སུ་ད་དེ་འདྲ་སྐྱོར་དགོས་རེད། སྐྱབས་འགྲོ་སྐྱོར་བའི་སྐབས་སུ་སངས་རྒྱས་དེའི་འཁྲིས་ལ་བཞུགས། ཆོས་དེའི་འཁྲིས་ལ་བཞུགས། དགེ་འདུན་དེའི་འཁྲིས་ལ་བཞུགས་བསམ་ནས་སྐྱབས་འགྲོ་དེ་སྐྱོར་དགོས་རེད་ཟེར་ལབ་ཡོད། དོན་དག་རྡོག་རྡོག་བྱས་པ་ན་ད་ལྟ་སོ་སོའི་འཁྲིས་ལ་མེད་པ་དེ་སོ་སོ་ཧ་གོ་ཡོད་རེད་དེ། ཡིན་ན་ཡང་ས་ཕྱོགས་གཞན་ནས་ནམ་མཁའ་ལ་བྱ་འཕུར་བ་ལྟ་བུ་སོ་སོའི་འཁྲིས་ལ་སླེབས་ཡོད་བསམ་པའི་གི་བསམ་བློ་གཏོང་ནས་ད་དེ་འདྲ་སྐྱོར་དགོས་རེད། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆི་བ། རྐང་པ་གཉིས་ཡོད་ཀྱོག་དེ་མི་རེད་རེད་བ། ཕར་ཕྱོགས་དེ་ཚོ་ད་རྐང་པ་ལག་པ་དེ་ལ་རྐང་པ་བཞི་འདྲ་བོ་བརྩི་བྱ་དགོས་ས་རོ། རྐང་གཉིས་ཟེར་དུས་མི་ལབ་པ་རེད། མི་རྣམས་ཀྱི་ནང་ནས་ཡག་ཤོས་ཡག་ཤོས་བེ་སི་ཝན་དེ་རེད་བ། ད་དེ་མཆོག་ཟེར་དུས་ཡག་ཤོས་ཡག་ཤོས་དེ་ལབ་པ་རོ། སངས་རྒྱས་རེད། སངས་རྒྱས་ལ་སྐྱབས་སུ་མཆིའོ། སྐྱབས་འགྲོ་སྐྱོར་བའི་སྐབས་སུ་དེ་འདྲ་སྐྱོར་ཡོད་རེད། ཁ་ཤས་ཚེ་ཁ་ཤས་སྐྱོར་དུས་དེ་འདྲ་སྐྱོར་རེད། ཡ་ལ། དེ་འདི་ལྟར་བརྗོད་འཚལ་ལབ་དེ་འོ་འཚལ་ལ་འཚལ་ལབ་དེ། སྤྱིར་བཏང་གི་ཁ་རེ་འདི་ལ་དོན་དག་ཁག་ཁག་ཅིག་ཡོད་རེད་ཡ། འདུག་འདི་ལྟར་འདི་འདྲའི་ལབ་དགོས་རེད་ལབ་ཅིག་ཅིག་མཇུག་སྡོམ་ཅིག་རྒྱག་བཞག་རེད། ག་འདྲ་རེད། འོ་འཚལ་ལ་འཚལ་གྱི་དོན་དག་འདི་འདྲའི་ལོབས་ལབ་དགོས་རེད། བརྗོད་ལབ་ན་ལབ་ལབ་དགོས་རེད། ཨ་ནི་འཚལ་ལབ་དེ། ཁྱོད་མཚར་ཟེར་དུས་དམིགས་བསལ་གྱི་ལོགས་སུ་གི་གོ་ཡ་ཡོད་མ་རེད། འདི་འདྲ་ཁྱོད་ཨ་ཟེར་བའི་བཟོ་འདྲ་རེད། ལོ་ཨ་ཟེར་བ་འདྲ་རེད། ལོས་ལོས་ལོས། དམིགས་བསལ་ཞེ་པོ་ཞེ་པོ་གོ་ཡ་ཟེར་གི་ཡོད་མ་རེད་འདི་ལ། ཁྱོད་མཚར་ཟེར་དུས། ཨ་ནི་དཀོན་གཉེར་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། ད་སྐྱབས་འགྲོ་སྐྱོར་བའི་སྐབས་སུ་སྐྱབས་འགྲོ་དེ་འདྲས་སྐྱོར་ན་འགྲིག་ཡོད་རེད། ང་ཚོ་བླ་མར་སྐྱབས་སུ་སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལབ། མཚམས་མཚམས་ལ་དེ་མ་ལབ་པ་བྱས་དཀོན་གཉེར་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ་ཚིག་རིང་རུ་གཏོང་བྱེད་རོགས། བདག་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་བའི་སྟོན་པ་མཛད་དུ་གསོལ་ཟེར་བ། སྟོན་པ་ཟེར་དུས་ལམ་སྟོན་མཁན་ལ་ར་གའིཌ་ཟེར་ཡ་དེ་ར་དབྱིན་ཇི་སྐད་ནང་ལ་གའིཌ་བྱེད་ཡ་དེ་ང་ལམ་སྟོན་བྱེད་རོགས་གྱིས། ག་ནས་ལམ་སྟོན་བྱེད་དགོས་འདུག་ཟེར་ན། ངན་སོང་གི་སྡུག་བསྔལ་ལས་ཐར་བའི་གི་ལམ་སྟོན་བྱེད་དགོས་འདུག་འཁོར་བ་ལས་ཐར་བའི་གི་ལམ་སྟོན་བྱེད་དགོས་འདུག་སྡུག་བསྔལ་འདི་ལས་ཐར་བའི་གི་ལམ་སྟོན་བྱེད་དགོས་འདུག་གྲོལ་ཟེར་དུས་ཨེ་སི་ཀེབ་ཟེར་ཡ་འདྲ་བོ་འདྲ། ལི་བྷ་རེཊ་ཟེར་ཡ་འདྲ་བོ་དེ་ནས་ལ་ཐར་འགྲོ་བ་རེད་བ། འོ་དེ་ལ་གོ་གི་རེད་བ། གྲོལ་ཟེར་བ་དེ་བྱེད་རོགས་གྱིས་ཟེར་བ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཟེར་བ། ད་འདོད་ཆགས་མེད་པ་ཟེར་ལབ་པ་རེད། བྲལ་ཟེར་དུས་འདོད་ཆགས་མེད་པ་ལབ་པ་རེད། འདོད་ཆགས་མེད་པ། ཨ་ནི་འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཟེར་ཡག་ཤོས་ཡག་ཤོས་དེ་ལབ་པ་རེད། འདོད་ཆགས་མེད་པའི་གི་ནང་ནས་ཡག་ཤོས་ཡག་ཤོས་དེ་ཆོས་ལ་སྐྱབས་སུ་མཆིའོ་ཟེར་བ། ཆོས་ལ་སྐྱབས་སུ་མཆི་དུས་དེ་ནས་བྱེད་ཀྱི་རེད་ཟེར་བ། ཨ་ནི། ད་འཁོར་བ་དང་ངན་སོང་གི་འཇིགས་པ་ལས་གྲོལ་བའི་གི་སྐྱབས་དངོས་མཛད་དུ་གསོལ། སྐྱབས་དངོས་དེ་ཆོས་དཀོན་མཆོག་རེད་ལབ་སོང་། ང་ཚོ་ཁ་སང་ལབ་དུས་སངས་རྒྱས་དེ་སྐྱབས་སྟོན་པ་པོ་རེད། གའིཌ་འདྲ་བོ་ཆགས་ཡོད་རེད། ཆོས་དཀོན་མཆོག་དེ་སྐྱབས་དངོས་གནས་རེད། དགེ་འདུན་དེ་སྐྱབས་སྒྲུབ་པའི་གི་ཟླ་གྲོགས་རེད་ལབ་སོང་། ད་དེའི་སྐབས་དུ་ལ་ད་ལྟ་དང་པོ་ཅིག་འགྲོ་བྱ་ཡི་རོ། སྐྱབས་དངོས་རེད་མདོག་དང་པོ་ནི་ཏེ་ས་སི་ལ་ཡི་རོ་ཞུགས་ཐུབ་པ་ལ། སྐྱབས་དངོས་དེ་ད་ཁྱོད་རང་རེད། ཨ་ནི་ང་འཁོར་བ་གི་ངན་སོང་གི་སྡུག་བསྔལ་ལས་སྐྱབས་རོགས་གྱིས་ཅེས་ཀྱི་རོ། ཚོགས་རྣམས་ཀྱི་མཆོག་ཟེར་བ། ད་སང་ག་ཟེར་ཡག་འདྲ་བོ་འདྲ་དང་ཀོ་མུ་ནི་ཊི་ཟེར་ཡག་འདྲ་བོ་དེ་འདྲས་རོ། ཚོགས་ཟེར་ལབ་འོང་དུས་རོ། ཚོགས་པ་དེ་འདྲས་ཀྱི་ནང་ནས་ཡག་ཤོས་ཡག་ཤོས་དེ་ལབ་པ་རོ། ཚོགས་པ་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་བའི་གི་གྲོགས་མཛད་དུ་གསོལ་རོ། ཁོང་རང་གྲོགས་རོ། ག་ཟེར་ན། རོགས་པ་འདྲ་བོ་ཀོ་མུ་ནི་ཊི་ཟེར་ཡག་འདྲ་བོ་དེ་འདྲས་ཀྱི་རོ། དེ་ཀྱི་རོ། ཞེས་པའི་གི་ཚིག་ད་ཚིག་དེ་འདྲས་སྐྱོར་བ་དང་བླ་མར་སྐྱབས་སོང་། སངས་རྒྱས་སྐྱབས་ཆོས་ལ་སྐྱབས་སུ་དགེ་འདུན་སྐྱབས་སུ་ད་བོད་པའི་གི་སྐྱབས་འགྲོ་ནང་ལ་བླ་མ་ཟེར་བ་དེ་སྐྱོར་རེད་རོ། ང་ཚོ་གི་ཞལ་མ་གཏོགས་པ་ལ། ད་དེ་རེད། དངོས་གནས་བྱས་ན་སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་ཞེས་ད་ག་རེད་རོ། ད་ང་ཚོ་དེའི་མགོ་དེ་བ་ལ་བླ་མ་ལ་སྐྱབས་སུ་མཆིའོ་ཟེར་བ་དེ་སྐྱོར་རོ། རོ། ཨ་ནི་སྐྱབས་འགྲོ་སྐྱོར་བའི་སྐབས་དུ་ཚིག་བཞི་ཆགས་རོ། བླ་མར་སྐྱབས་སུ་སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་ཅེས་ཚིག་བཞི་ཆགས་རོ། དངོས་གནས་བྱས་ན་སྐྱབས་གསུམ་ཟེར་ལབ་འདུག་དེའི་སྐོར་ལ་བོད་པའི་གི་བླ་མ་དེ་སངས་རྒྱས་ལས་ལྷག་པ་རེད་ཟེར་ན་མགོ་དེ་ན་སྐྱོར་རོ་བ་ད། རོ། སོ་སོ་གི་བླ་མ་དེ་སངས་རྒྱས་ལས་ལྷག་པ་རེད། དང་པོ་བླ་མ་སྐྱོར། དེའི་འོག་ནས་སངས་རྒྱས་སྐྱོར། དེའི་འོག་ནས་ཆོས་སྐྱོར། དེའི་འོག་ནས་དགེ་འདུན་སྐྱོར་རོ། དངོས་གནས་བྱས་ན་སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་སྐྱབས་ཚིག་གསུམ་རེད་ད། གོ་མ་གོ་དོགས་པ་འདུག་པ་ཡིན་ན་ཁྱོད་རང་ཚོ་དྲི་བ་གཏོང་ཤོག་ཨ། དྲི་བ་གཏོང་ཐུབ་བྱས་ན་ཡག་པོ་ཡོད། དགེ་བཤེས་ལགས། ད་ལྟ་འདི་ཞེས་པའི་ཚིག་འགྲེང་གསུང་བའི་འདི་ཨ་ནི་ཚིག་གི་སྐྱོར་བ་གསུང་གི་ཡོད་ཀྱི་རེད། རེད་རེད་རེད་རེད། ཞེས་པའི་ཨོ་ད་ག་རང་རེད། དང་འཁོར་དང་བཅས་པ་ནི་འཁོར་བ་ལས་སྡུག་བསྔལ་ལས་མཛད་དུ་གསོལ། ཞེས་པའི་གི་ཚིག་ཕྲེང་ལབ་འདུག་ད་ཚིག་དེ་ལ་ཕྲེང་བ་ནང་བཞིན་ལབ་རེད་བ། ཚིག་དེ་ལ་བཟུང་འདུག་ཕྲེང་བ་ནང་བཞིན་གྱི་སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་གི་ཕྲེང་བ་འདྲེ་འདྲེ་འགྲོ་དགོས་ར། ང་ཚོ་གཅིག་ནས་གཉིས་མར་འགྲོ་དགོས་ར། དེ་ནང་བཞིན་ལབ་རེད་བ། གཅིག་ནས་གཉིས་ད་མར་གྲངས་ཀ་འདྲ་བོ་འགྲོ་བ་ཡིན་ན། ཚིག་ཟེར་བ་དེ་ད་ལྟ་བཟུང་དེ་རེད་རོ། སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་སྐྱབས་སུ་ཝར་ཌི་ཟེར་ཡ་དེ་རེད་རོ། དབྱིན་ཇི་སྐད་ནང་ལ་ཝར་ཌི་ཚིག་ཟེར་བ་དེ་དེ་རེད་རོ། སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་དགེ་འདུན་སྐྱབས། ཕྲེང་བ་ལྟ་བུར་ཟེར་བ་ད་ཡང་ན་གྲངས་ཀ་ཕྲེང་བའི་སྟེང་དུ་མ་སོང་ན་འགྲིག་འདུག་རོ། གྲངས་ཀ་དེ་མ་སོང་དེ་བ་ཡིན་ན། ཕྲེང་བ་ལྟ་བུར་གྲངས་སུ་བཅུག་སྟེ་ཟེར་བ། ད་གྲངས་ཀ་ཅིག་བརྩི་བྱེད་རོ། གྲངས་ཀ་དེ་འདྲ་ཅིག་ལམ། སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་སྐྱབས། སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་སྐྱབས། སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་མ་སྐྱོར་གྱི་ཕྲེང་བ་ལྟ་བུ་གྲངས་སུ་བཅུག་སྟེ། ཐུན་རེ་ལ། བརྒྱ་རྩ་སོགས། བརྒྱ་རྩ་ཟེར་དུས། ད་ཐུན་ཟེར་དུས་དེ་རེད་བ། སི་ཛན་ལ་མ་རེད་ད་ལྟ་དེ། སེག་ཤན། སི་ཛན་ལབ་རོ། དབྱིན་ཇི་སྐད་ནང་ལ་དེ་འདྲས་ཅིག་དུས་ཚོད་གཅིག་ལ། དུས་ཚོད་གཅིག་ལ། དཔེར་ན། སེག་ཤན་རེད་རོ། སེ་ཤན། སེག་ཤན། སེག་ཤན་མ་རེད་སེ་ཤན་ལབ་ཡོད་ས་རེད་འདུག་སེ་ཤན་ཨ་ལེ། སི་ཛན་ཡིན་ས་རོ། དཔེར་ན་ཆུ་ཚོད་10་པ་ནས་11་བར་དུ་ལ་ཐུན་གཅིག་དེ་བ་ཡིན་ན་དེ་ལ་ཐུན་གཅིག་ལབ་རེད། 10་པ་ནས་11་བར་དུ་དེ་བ་ཡིན་ན། མཚམས། མཚམས་ཀྱི་ཨང་། བྷི་རེག་མེད་ཆོག་དེ་ལ་དབྱིན་ཇི་སྐད་ནང་ལ་སི་ཛན་མ་རེད་དེ། སེ་ཤན་ལབ་འདུག་བསམ། སེ་ཤན་རྒན་ལགས། རྒན་ལགས་ལ་དྭགས་ང་ཚོ་གཅིག་པ་ལབ་ཡོད་ས་རེད་ནས་གདངས་དེ་སེ་ཤན། ཨ་ལེ་ལེ། ད་གོང་ད་དེ་རེད། ཆུ་ཚོད་10་པ་ནས་11་བར་དུ་ལ་དེ་འདྲའི་གྲངས་ཀ་བསགས་ནས་དེ་བ་ཡིན་ན་དེའི་དུས་ཚོད་དེའི་རིང་ལ་ཟེར་ལབ་རེད་རོ། ཡང་ན་སྐར་མ་10་ལ་བསགས་པ་ཡིན་ན་དེའི་དུས་ཚོད་དེའི་རིང་ལ་ཟེར་ལབ་རེད། ཡང་ན་སྐར་མ་5་བསགས་པ་ཡིན་ན་དེའི་དུས་ཚོད་དེའི་རིང་ལ་ལབ་རེད་རོ། གང་ལྟར་དེའི་ཁྲིམས། དུས་ཚོད་དེའི་རིང་ལ་ཨ་ནི་ག་རེ་ཟེར་བ་ཡིན་ན་ག་རེ་ཟེར་ད་ད་བརྒྱ་རྩ་སོགས་ཇི་ལྟར་ནུས་པ་བརྗོད་ཟེར། ད་100། 200། 300། སྟོང་ཕྲག་ད་ཡང་ན་50། ཡང་ན་25། ད་སོ་སོ་ག་ཚད་ས་སོ་སོ་ག་ཚད་ས་སུ་ནུས་ཀྱི་འདུག་བ་ན་རོ། ནུས་ཟེར་དུས་སོ་སོ་ག་ཚད་ས་སུ་འཇོན་འདུག་ན་སོ་སོ་ག་ཚད་སུ་བཟོ་ཐུབ་འདུག་བ་ཡིན་ན་ཨེ་འདྲ་ཅིག་བརྗོད་ཟེར་བ། སྔར་བཤད་པའི་གི་ད་སྔོན་ལ་གོང་ལ་བཤད་སོང་། སྐྱབས་འགྲོའི་སྐོར་དུ་གོང་ལ་བཤད་སོང་། སྔར་བཤད་པའི་གི་སྐྱབས་འགྲོའི་ཚིག་བརྗོད་ཀྱང་རུང་མོད་ཟེར་བ། སངས་རྒྱས་ལ་སྐྱབས་སུ་མཆིའོ། རྐང་གཉིས་རྣམས་ཀྱི་མཆོག་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཨ་ནི་འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ་ཟེར་བ་དེའི་ཚིག་དེ་ལབ་པ་རེད་རོ། ཚིག་བརྗོད་ཀྱང་རུང་དེ་ལབ་ན་འགྲིག་གི་རེད་ཟེར་བ་དེའི་ཚིག་དེ་རུང་མོད་ཟེར། འདིར་སྲད་རྒྱུད་ལས་བརྗོད་པ་ལྟར་ཟེར། ངེས་ཅན་དུ་བདག་གིས་བླང་བར་མཛད་དོ་ཟེར་བ། བདུད་རྩི་སྲད་རྒྱུད་ཟེར་ཡ་ཅིག་ད་ནི་ལམ་རིམ་ད་ནི་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཟེར་ཡ་དེ་གིས་བརྩམས་པའི་གི་ལམ་རིམ་སྲད་རྒྱུད་མ་ཟེར་ཡ་ཅིག་འདུག་འོ་དེའི་ནང་ལོགས་ལ་ཨ་ནི་དེ་དང་དེའི་ནང་ལ་གསུངས་ཤག་སོ་སོ་གི་བླ་མ་དེ་གསུངས་ཤག་ད་ངེས་ཅན་དུ་གྲངས་ཀ་དེ་འདྲ་དེ་འདྲ་ཅིག་བཟོ་དགོས་ཀྱི་རེད་ཟེར་ཡང་གསུངས་ཤག་ཟེར་བ། དཔེ་ཆ་དེ་ཚོའི་ནང་ལོགས་ལ་ད་དེ་གོང་དེ་ནས་ཚིག་ཅིག་འདུག་འོ་དེ་སྐྱོར་ན་རེད། གཞན་དག་སྐྱོར་ན་རེད་རོ། ད་གཉིས་པ་ནས་ཟེར་བ། དེ་ལ། ད་ལྟ་གསེར་གཞུང་ལས་ལབ་དེ་ཡང་ད་སྐུ་ཕྲེང་13་གྱི་བརྩམས་ཆོས་ཀྱི་དཔེ་ཆ་ལ་རེད། སྐུ་ཕྲེང་གསུམ་པ། ཕའི་བྲིས་འདུག་ངས། གསེར་གཞུང་། ངའི་ཡི་གེ་ཡག་ནས་ངའི་ཡི་གེ་ཡག་ནས་ཁྱོད་རང་ཚོ་ཀློག་ཐུབ་པ་ས་མ་རེད་མ་གཏོགས་ཕ་གིར་བྲིས་འདུག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཟེར་ལབ་འདུག་ལགས་ལགས་ལགས། ཐུགས་རྗེ་གནང་། ད་གཉིས་པ་ནས། དེ་ལྟར་ཟེར། ཐུན་དངོས་གཞི་ལ་སྐྱབས་སུ་སོང་བས། ད་ཐུན་ལབ་རེད་རོ། ང་ཚོ་མཚམས་བརྒྱབ་པའི་སྐབས་ལ་དེ་འདྲས་ལབ་རེད། ཐུན་ཟེར་དུས་དེ་འདྲས་ཅིག་རེད། མཚམས་དེ་བའི་སྐབས་སུ་ཐུན་བཞི་ཡོད་རེད་རོ། ཞོགས་ཀའི་ཐུན་གཅིག་ཨ་ནི་ཉིན་གུང་ཁ་ལག་མ་ཐོབ་བར་དུ་ཐུན་གཅིག་ཉིན་གུང་ཁ་ལག་བྱས་ནས་ཐུན་གཅིག་ཨ་ནི་དགོང་དག་ཁ་ལག་ཟ་ཚར་ནས་ཐུན་གཅིག་ཐུན་བཞི་དེ་གི་རེད། མཚམས་དེ་བའི་སྐབས་ལ། མང་ཆེ་གི་དེ་དེ་གི་རེད། ད་མཚམས་དེ་ལ། ཐུན་ཟེར་དུས་ཨ་ནི་ཁ་ལག་ཞོགས་ཀས་སྔ་བ་ཡིན་ན་ཡར་ལོངས་ཁྲུས་ཅིག་བརྒྱབ། ཨ་ནི་ཇ་རུ་བཏུང་ཡག་ག་རེ་ད་དེ་ས་ཆུ་ཚ་བོ་བཏུང་ཡག་ན་བཏུང་། ཨ་ནི་སྔ་ཟ་དེ་གི་རེད། ཨ་ནི་དེ་དུས་ཞོགས་ཀས་བྷི་རེག་ཕཱསྟ་མ་ཐོབ་བར་དུ་ལ་དེ་གི་རེད། དེ་ལ་ཐུན་གཅིག་ལབ། ཐུན་མཚམས་ཟེར་ལབ་འོང་དུས་མར་ཁྲུས་བྱས། ཨ་ནི་དེ་ས་ཇ་འདྲ་བོ་བཏུང་། ཁ་ལག་འདྲ་བོ་ཟ། བྷི་རེག་རེད། ད་ཐུན་མཚམས་ཟེར་དུས་བྷི་རེག་རེད། ཡང་བསྐྱར་ཕར་མཚམས་བཅད་དེ་འགྲོ་རོགས། ཞོགས་ཀས་ཡང་བསྐྱར་ཞོགས་ཇ་དེ་ཟ། དེ་ནི་ཉིན་གུང་ཁ་ལག་མ་ཐོབ་བར་དུ་ཕར་དེ་འགྲོ་རོགས། དེ་ལ་ཐུན་གཅིག་ཡང་བྷི་རེག་གཅིག་བཞག་ཡང་ཉིན་གུང་གི་རྒྱབ་ལོགས་དེ་བ་ལ་ད་དགོང་དག་ཁ་ལག་མ་ཐོབ་བར་དུ་ཐུན་གཅིག་དེ་རེད། དེ་ལ་ཐུན་རེད། ཡང་བྷི་རེག་གཅིག་བྷི་རེག་དེ་ལ་མཚམས་མཚམས་ལ་ཐུན་མཚམས་ཐུན་མཚམས་ལ་རེད། ཐུན་ཟེར་བ་དེ་ཨ་ནི་དེའི་དངོས་གནས་ཀྱི་མ་མཚམས་དེ་དེ་ཅོ་དེ་བྱེད། ཐུན་མཚམས་ཟེར་བ་དེ་བྷི་རེག་བྱེད། འོ་དེ་འདྲ་བྱ། ཐུན་དངོས་གཞི་ཟེར་ད་དངོས་གནས་ཀྱི་ཐུན་སྐབས་སུ། དངོས་གཞི་ཟེར་དུས་དངོས་གནས་ཀྱི་ཐུན་སྐབས་སུ་ད་ཀྱི་དེ་ནས་སྐྱབས་འགྲོ་བསགས་བསྡད་པ་ཡིན་ན་ལབ་རེད་བ། སྐྱབས་འགྲོ་བསགས་བསྡད་པའི་སྐབས་སུ་སྐྱབས་སུ་སོང་བས་མི་ཆོག་པར་ཟེར། ད་དེ་ཐུན་མཚམས་གཅིག་པུའི་གི་སྐབས་སུ་སྐྱབས་འགྲོ་དེ་བསགས་བྱས་རོ། ཨ་ནི་དེ་ནས་ག་གེ་ཅིག་མ་བྱས་བྷི་རེག་སྐབས་སུ་ལྷོད་ལྷོད་བྱས་བསྡད་ཀྱང་ན་དེ་འདྲ་ཡོད་མ་རེད་ཟེར་རོ་རོ། བྷི་རེག་སྐབས་སུ་ད་སྐད་ཆ་འདྲ་བོ་བཤད་ཀྱི་ཡར་འགྲོ་མར་འགྲོ་བྱས་དེ་ནས་མཚམས་དེ་བ་ཡིན་ན་ད་ཐུན་མཚམས་སྐབས་སུ་སྐྱབས་འགྲོ་ཅིག་བསགས་བྱས། ད་ངེད་ཚོ་དངོས་གཞི་ཟེར་ཡ་ཅིག་བསགས་ཡ་ཡོད། དངོས་གཞི་གི་སྐབས་སུ་སྐྱབས་འགྲོ་འབུམ་གཅིག་ཡིན་པ་དེ་བསགས་པའི་དབང་དུ་གཏོང་རོགས། དེ་བསགས་བསྡད་པའི་སྐབས་སུ་ཐུན་མཚམས་ལ་སྐྱབས་འགྲོ་ཅིག་བསགས་བྱས། གྲངས་ཀ་པ་ཚང་ཀ་ཚ་ཐག་རྐྱང་རྐྱང་བྱས་ནས་བསགས་བྱས། ཨ་ནི་ཐུན་སྐབས་སུ་ཐུན་མཚམས་ལ་མར་བྷི་རེག་སྐབས་སུ་དེ་ནི་སྐད་ཆ་འདྲ་བོ་བཤད་ཧ་ཧོ་ཧོ་འདྲ་བྱས་དེ་བྱས་ན་དེ་འདྲ་ཡོད་མ་རེད། ཐུན་མཚམས་རྣམས་སུ་བསླབ་བྱ་ལ་ལེགས་པར་སློབ་དགོས་ཏེ་ཟེར། སྦྱོང་ཡག་ག་རེ་ཡོད་པ་དེ་སྦྱོང་དགོས་རེད་ཟེར། བྷི་རེག་སྐབས་སུ་དཔེ་ཀློག་འདྲ་བོ་རྒྱབ་དགོས་རེད་མ་གཏོགས་པ་ལ་ད་ཟེར་སྐད་ཆ་བཤད་ནས་དེ་འདྲ་ཧ་ཧོ་ཧོ་བྱས་བསྡད་ཡག་ཡོད་མ་རེད་ཟེར། ཨ་ནི་ཐུན་གྱི་སྐབས་སུ་སྔགས་བསགས། ཐུན་མཚམས་སྐབས་སུ་དཔེ་ཀློག་རྒྱག་དེའི་དོན་དག་བསམ་བློ་གཏོང་ཡག་དེ་ཚོ་བྱེད་དགོས་རེད་ཟེར། ཐུན་མཚམས་ཀྱི་སྐབས་སུ་བསླབ་བྱ་ལ་ག་རེ་ག་རེ་སྦྱོང་དགོས་པ་དེ་ཨ་ནི་བསླབ་བྱ་ལ་སློབ་དགོས་ཏེ་ཟེར། དེ་ལ། གཉིས་པ་ནི་ལ་དེ་ག་ནས་ལས་རེད། ག་རེ་གཉིས་པ་ལ་རེད་ང་ཚོ། གཉིས་པ་ག་རེ་ཡིན་ས་ཡོད། སྐྱབས་སུ་འགྲོ་བའི་ཕན་ཡོན་རེད་པས། ཕལ་ཆེར་རེད་ཨོ། སྐྱབས་འགྲོ་བའི་ཕན་ཡོན་ཕལ་ཆེར་རེད་དེ། སྐྱབས་སུ་འགྲོ་བའི་ཕན་ཡོན་ཨ་ལས་ལོས་ལོས། སྐྱབས་འགྲོ་བའི་ཕན་ཡོན་རེད་ད། གོང་དེ་ནས་སྐྱེ་ཡོད་རེད། ས་བཅད་ཀྱི་ཡུལ་དུ་ཡོད་རེད་ད་ང་ཚོ། འདི་གསུམ་འདི་ནང་ལ་འདི་འགྲོ་གི་རེད་པ་ལ། སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་རྒྱ་དུས་དུས་བསམ་བློ་བཏང་ཡ་རེད་པ་ལ། ཨོ་འདི་སྐབས་སུ་ད་སྐྱབས་འགྲོ་སྒོམ་རྒྱག་ཡ་སྒོམ་རྒྱག་ཡ་ཁོ་རང་དེ་རེད་བ། སྒོམ་རྒྱག་ཡ་ཁོ་རང་བསམ་བློ་གཏོང་ཡ་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་བསམ་བློ་གཏོང་དགོས་རུ་ཡོད་རོ། ད་སྐྱོ་ཡ་དེ་སངས་རྒྱས་ལ་སྐྱབས་སུ་མཆི་དུས་སངས་རྒྱས་བསམ་བློ་གཏོང་། ཆོས་ལ་སྐྱབས་སུ་མཆི་ཆོས་ལ་བསམ་བློ་གཏོང་། དགེ་འདུན་ལ་སྐྱབས་སུ་མཆི་དགེ་འདུན་ལ་བསམ་བློ་གཏོང་དགོས་རུ་བ། བསམ་བློ་གཏོང་ཡ་དེ་རེད་བ། དགེ་བཤེས་ལགས་ད་ལྟ་ཡོན་ཏན་དེ་རྒྱ་གཅིག་མགོ་ནས་གཅིག་གསུང་རོགས་གནང་དང་། སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན། སྐུ་ཡི་ཡོན་ཏན་དེ་ལ་མཚན་བཟང་པོ་31། དཔེ་བྱད་བཟང་པོ་80་ཟེར་ལབ་རེད་རོ། ལགས་སོ། དེ་འདྲ་ཅིག་ཡོད་རེད། གསུང་གི་ཡོན་ཏན་དེ་ལ་ གསུང་དབྱངས་ཡན་ལག་60་ཟེར་ཡག་ཅིག་ཡོད་རེད། ཨ་ནི་གཅིག་འདི་ར་ལ། གསུང་གཅིག་གསུངས་ནས་ཨ་ནི་སྐད་ཅིག་གསུང་གཅིག་ལ་གསུང་དུ་མ་གོ་ཡ་དེ། གསུང་གཅིག་ཉིད་དུ་གསུངས་པའི་ཆོས་དུ་མ་ཉིད་དུ་སོ་སོར་གོ་ཟེར་དེ་ཐོག་རེད། དེ་རེད། ཨ་ནི་ཐུགས་ཀྱི་ཡོན་ཏན་ཟེར་བ་དེ་ད་ཀྱི་སངས་རྒྱས་ལ་ང་ཚོ་མེད་ཀྱོག་གི་སྙིང་རྗེ་དམིགས་བསལ་དང་ཨ་ནི་ཤེས་རབ་དམིགས་བསལ་དང་དེ་ཚོ་ལ་བཞག་དགོས་རེད། རྒན་ལགས་ད་སྐུ་གི་ཡོན་ཏན་དང་གསུང་གི་ཡོན་ཏན་དེ་རྗེས་ལ་གཅིག་བྲིས་ནས་གཅིག་བཏང་ཐུབ་རེད། དགོངས་འགལ་ཅན་མེད་པ་ཅིག་ཨོ་དེ་ང་ཞུ་བ་ཐུགས་ཀྱི་ཡོན་ཏན་སྐུ་གསུང་གི་ཡོན་ཏན་དེ་ཚོ་དེ་ད་དེ་ངེས་ཡག་ཁྱོན་ནས་ཡོད་མ་རེད། དཀོན་མཆོག་རྗེས་དྲན་གྱི་ནང་ལ་ཡོད་རེད་ཚང་མ་ལོ། དཀོན་མཆོག་རྗེས་དྲན་ནང་ཡོད་རེད་གསུངས། ང་ཚོ་ལ་མེད་པ་དཀོན་མཆོག་རྗེས་དྲན། དཀོན་མཆོག་རྗེས་དྲན་མདོ་ལ་ནི་ང་ཚོ་ཞལ་འདོན་དཔེ་ཆ་ནང་ཡོད་རེད། ཞལ་འདོན་དཔེ་ཆ་ནང་ལ་ཡོད་རེད། གཏོང་ཡོང་གི་གཏོང་ཡོང་གི་ད་ཡིན་ན་ཅིག་ལྟ་ཟེར་གྱིས་ད་དེ་ཚ་ཚ་གཏོང་ཡོང་གི་ཡིན་ན་ངས་ཐོབ་ཡ་ཡོད་མ་རེད་ཅིག་ལྟ། ཡིན་ན་ཡོད་མ་གཏོང་བྱ་བ་ཡིན་ན་བློ་བདེ་གི་རེད། ངས་གཏོང་ཞིག་གོ་དེ་ཁྱེད། ད་དེ་འོ་དེ་ད། ཐུན་མཚམས་ལ་སྐྱབས་སུ། ཨ་ནི་ཐུན་མཚམས་ལ་ད་ག་རེ་ཟེར་ན་ཀློག་དགོས་ཏེ། སངས་རྒྱས་ལ་སྐྱབས་སུ་སོང་བས་འཇིག་རྟེན་གྱི་ལྷ་མཐུ་བོ་ཆེ་ལ་བརྟེན་ཅིང་སྐྱབས་མི་འཚོལ་དེ་རེད་དོ། ད་བསླབ་བྱ་རེད་དོ། བསླབ་བྱ་རེད་དོ། ཨ་ནི་སངས་རྒྱས་ལ་སྐྱབས་སུ་སོང་བས་འཇིག་རྟེན་གྱི་ལྷ་མཐུ་བོ་ཆེ་ལ་སྐྱབས་མི་འཚོལ་ཟེར་བ་དེ་དེ་རེད་རོ། བརྟེན་ཅིང་སྐྱབས་མི་འཚོལ་ཟེར་བ་རེད་རོ། བརྟེན་ཅིང་སྐྱབས་མི་འཚོལ་ཟེར་བ་དེ་གི་ག་རེ་གོ་རྒྱུ་གཏོང་ཡོད་རེད་ཟེར་བ་ཡིན་ན། ང་ཚོ་དེ་མང་པོ་བྱས་པ་རེད། གཟུངས་མ་ཟེར་ཡག་འདྲ་བོ། ཡུལ་ལྷ་ཟེར་ཡག་འདྲ་བོ་འདྲ་དང་སྐྱེས་ལྷ་གི་གནོད་ཤག་ཡུལ་ལྷ་གི་གནོད་ཤག་དེ་བཟོ་དགོས་འདུག་ཟེར། ད་དེ་ཚོ་ལ་སྐྱབས་འཚོལ་ཡོད་རེད། ང་ཚོ་གི་གཏན་གྱི་སྐྱབས་འཚོལ་ཡ་ཡོད་མ་རེད་ཟེར་བ། གནས་སྐབས་ཀྱི་སྐྱབས་འཚོལ་ན་འགྲིག་གི་རེད་དེ། གཏན་གྱི་སྐྱབས་འཚོལ་ཡ་ཡོད། གཏན་གྱི་སྐྱབས་འཚོལ་ཐུབ་འཚོལ་མ་ཆོག་པའི་རྒྱུ་མཚན་ག་རེ་ཟེར་ན། གཏན་གྱི་སྐྱབས་དེ་ལ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་བའི་ཆེད་དུ་སྐྱབས་འཚོལ་གི་རེད། ཁོ་རང་ཚོ་འཁོར་བ་དང་ངན་སོང་ལ་བསྡད་དུ་ཡོད་ར་ཟེར། ག་གེ་ཀྱི་ཕན་ཐོགས་ཐུབ་མ་རེད་ཟེར་བ། ད་ང་ཚོ་སྔོན་མ་དེ་བ་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་མང་པོ་ཡོད། འཇིག་རྟེན་དྲེགས་པའི་ལྷ་བསྟེན་ན་ཕན་ཐོགས་ག་གེ་ཅིག་ཡོད་མ་རེད་ཟེར། ཨ་ནི་དེ་ནས་མང་པོ་གསུངས་ཡོད། རྟག་པ་རེད་ཤག་འཇིག་རྟེན་དྲེགས་པའི་ལྷ་ཟེར་ལབ་ཡོང་དུས། ཨ་ནི་འཇིག་རྟེན་ང་ཚོ་དང་གཅིག་པ་གཅིག་རྐྱང་རེད་ལབ། ཕང་ལང་དང་ག་གེ་ཐོབ་ཡོད་མ་རེད་ལབ་ཁོང་ཚོ། ཨ་ནི་ཁོང་ཚོ་ལ་སྐྱབས་འཚོལ་ས་ཁོ་རང་ཡོད་མ་རེད། ཁོང་ཚོ་སྐྱབས་ཐོབ་མ་རེད་ཟེར། ག་གེ་ནུས་པ་ང་ཚོ་གཅིག་པ་རེད་ཟེར་ལབ་རེད། རེད་བ། ཨ་ནི་ད་ཀྱི་སོ་སོ་གི་རྐྱེན་ངན་བར་ཆད་དང་ལམ་འགྲོ་མ་འགྱོ་བ་དང་དེ་འདྲ་ཡོང་གི་འདུག་བ་ཡིན་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ད་དེ་སྐྱབས་མ་ཐོབ་ན། པར་དང་ཐང་ཀ་དང་དེ་ཚོ་བལྟ་བསྡད་པ་ཡིན་ན། གཟུངས་མ་དང་ཡི་དམ་དེ་ཚོ་ཡི་སྐྱབས་ས་རེད་བསམ་ས་ཡོད་རེད། གྲི་འཁྱེར་དེ་ཚོ་མེ་མདའ་འཁྱེར་དེ་ཚོ་ད་དེ་ཚོ་སྐྱབས་ད་དེ་ཚོ་སྐྱབས་ས་རེད་བསམ་ས་ཅིག་ཡོད་རེད། ད་དེ་ང་ཚོ་བོད་སྔོན་མ་མི་ཁོ་རང་ཚོ་དྲག་པོ་ཞུ་རོགས་དམག་རྒྱབ་ཡག་དང་དཔེ་སྲིན་པོ་ལུང་པ་ཟེར། དེ་བྱེད་དུས་ཁོ་རང་ཚོ་རི་མོ་དེ་ཚོ་དཔེ་ཞེད་སྣང་ཚ་བོ་བྲིས། ད་སྐྱབས་ན་འདིའི་སྐྱབས་ས་རེད། འདིའི་ཁ་གཏད་བཅག་ན་འཛིན་བྱས་ན་ཕར་ཕྱོགས་ཚོ་གང་ག་ཕམ་བཅུག་ས་རེད་དྲན་དུ་ཡོད་རོགས། དེ་ལས་སངས་རྒྱས་དང་དེ་ཚོ་བྱམས་སྙིང་རྗེ་དེ་དངོས་གནས་མདའ་དང་གྲི་འཁྱེར་བསྡད་པ་དེ་ལས་ནུས་པ་ཆེ་ཡོད་རེད། སྐྱབས་འགྲོ་ས་དེ་དངོས་གནས་དེ། ད་དེ་འདྲས་རེད་རོགས། ང་ཚོ་ཁྱད་པར་ཞེ་པོ་ཡོད་རེད། སློབ་སྦྱོང་ཡོད་སའི་གི་ཅིག་དེ་ཚོ་ཡིན་པ་ཡིན་ན། ཞབས་བརྟན་བྱེད་སྟངས་དང་སློབ་སྦྱོང་མེད་སའི་གི་ཞབས་བརྟན་བྱེད་སྟངས་ཁྱད་པར་ཞེ་པོ་ཡོད་རེད། ང་སྔོན་མ་ཕ་ཡུལ་ལ་བསྡད་དུ་ཡོད་རེད། ལུང་ཁུག་རེད། ད་ཞབས་བརྟན་བྱས་ན་གང་ག་དེ་ལ་གཟུངས་མ་དང་ད་ཡུལ་ལྷ་བཟོ་ཡག་དང་ད་གཟུངས་མ་གྲི་འཁྱེར་དེ་ཚོ་དང་མེ་མདའ་འཁྱེར་དེ་ཚོ་དེ་འདྲས་རྐྱང་རྐྱང་རེད། ད་ཞབས་བརྟན་བྱས་ན་དེ་ཁོ་རང་བྱེད་ཤག་ད། གདན་ས་ལ་ཚུར་སླེབས་ཡོང་དུས་ཞབས་བརྟན་མང་ཆེ་ཤོས་ཅིག་བྱེད་དུས། ཨ་ནི་འདི་བྱེད་འདུག་ད་ཀྱི་ང་ཚོ་གི་བཤེས་གཉེན་བསྟེན་འདུག་ཟེར་ཡག་འདྲ་བོ་འདྲ་ད་ཞེད་སྣང་ཚ་བོ་ཅིག་བཅོ་ཡ་ཡོད་མ་རེད་དེ་ཚོ། ཨ་ནི་བཟང་སྤྱོད་ཆེ་ལོས་ཟེར་ཡག་འདྲ་བོ་འདྲ་ད། གྲོགས་མཆོག་ཟེར་ཡག་འདྲ་བོ་འདྲ་ད། ཨ་ནི་ཀྱི་ང་ཚོ་མཚམས་མཚམས་ལ་དྲང་ངེས་ལེགས་བཤད་སྙིང་པོ་དེ་འདྲ་སྐྱོར་གི་རེད། མི་གྲོངས་དེ་འདྲ་བྱས་སོང་དུས་དྲང་ངེས་ལེགས་བཤད་སྙིང་པོ་སྐྱོར་གི་རེད། དབུ་མ་འཇུག་པ་སྐྱོར་གི་རེད། མངོན་རྟོགས་རྒྱན་སྐྱོར་གི་རེད། ད་ཞབས་བརྟན་བྱེད་ཡག་གང་ག་དེ་ལ་ཞི་བའི་གི་སོགས་འདྲ་ཡོད་རེད་དེ། ད་ཡོད་ཡག་དངོས་གནས་གི་དེ་ཚོ་གང་ག་དེ་ལ། ད་སངས་རྒྱས་དེ་ཚོ་ཆ་ཡོད་རོགས་གྲོགས་མཆོག་དང་དེ་ཚོ་བྱེད་ཡོང་དུས་ཨ་ནི་གང་ག་དེ་ལ་ད་ལྟ་དེ་བཤེས་གཉེན་བསྟེན་འདུག་ཟེར་ཡག་འདྲ་བོ་འདྲ་ད་བཟང་སྤྱོད་ཆེ་ལོས་ཟེར་ཡག་འདྲ་བོ་ཐུག་ས་གང་ག་དེ་ལ་ཆོ་ག་བྱེད་ཡག་དེ་གང་ག་ལྷ་དེ་ཚོ་གང་ག་སངས་རྒྱས་ཆགས་དུ་ཡོད། ད་ཕ་ཡུལ་དེ་ཚོ་དཔེ་འདི་ཅོ་ཅོ་རེད། ཡུལ་ལྷ་གཞི་བདག་དང་ད་དེ་ཚོ་དཔེ་གྲི་འཁྱེར་དེ་ཚོ་མེ་མདའ་འཁྱེར་དེ་ཚོ་ད་དེ་ཚོ་སྐྱོ་སར་པར་ལ་ལྟ་ཐང་ཀ་ལ་ལྟ་ཡོད་ད་ག་ཚོད་གི་འོ་འདི་རེད། ད་གང་ལྟར་འདི་ལ་ཡོད་ད་དཔེ་ཆ་ཟེར་ཡ་ད་ལྟ་བ་ཡིན་ན་ཆོས་བྱེད་སྟངས་ཀྱི་སྟེང་ན་འགྱུར་བ་དཔེ་འགྲོ་གི་རེད། ད་གང་ལྟར་དཔེ་ང་ཚོ་ཀྱི་ཆོས་ཞིབ་ཞིབ་བྱེད་མ་ཤེས་པའི་རྟགས་རེད། ད་པར་འདྲ་བོ་ལྟ་ཨ་ནི་དཔེ་ཀྱི་ཞེད་སྣང་ཚ་བོ་དེ་ཚོ་རྐྱང་རྐྱང་བཟོ་དེ་ཡག་སོ་ཨ་ནི་དཔེ་ཀྱི་འགྲོ་པ་ཡིན་ན་དཔེ་ཀྱི་འུར་སྒྲ་དང་དེ་འདྲའི་སྔགས་གཏོང་དགོས་ཡ་དང་ད་བབ་གཏོང་དགོས་ཡ་དེ་ནས་གཤེད་འགུགས་ཟེར་ཡ་འདྲ་བོ་འདྲ་མི་འདྲ་དེ་འདྲ་བྱེད་ཡ་ཡོད་རེད། ད་དེ་ནས་ག་རེ་ཟེར་རེད། ད་ང་ཚོ་གི་ཕ་ ཕ་ཡུལ་ཡིན་ན་ད་བྲོ་བ་ཟེར་ཡ་དེ་འདྲ་འདྲ་བོ་ཅིག་བླུགས་ས་ཡོད་ཀྱོག་དེ་ཚོ་མར་བརྡབ། དེའི་ནང་ལ་རྣམ་ཤེས་བཀུག་གཡུག་ཟེར་ཡ་འདྲ་བོ་འདྲ་མི་འདྲ་ཞེ་པོ་བྱེད་ཡ་ཡོད་ད་དེ་ཚོ། འོ་ད་དེ་རེད། འདི་འདྲ་གི་གཏན་གྱི་སྐྱབས་སུ་འགྲོ་ཡ་ཡོད་མ་རེད། དེ་ཚོ་ཕན་ཐོགས་མ་རེད་ད་གང་ལྟར། དེ་རེད་རོ། གཏན་གྱི་སྐྱབས་མི་འཚོལ། ཆོས་ལ་སྐྱབས་སུ་སོང་བས་ཀྱི་སེམས་ཅན་རྣམས་ལ་གནོད་འཚེ་སྤང་ཟེར། ད་ཆོས་ལ་སྐྱབས་སུ་སོང་ན་སེམས་ཅན་ལ་གནོད་པ་བྱེད་ཡ་ཡོད་མ་རེད་ཟེར་བ་དེ་ད། དགེ་འདུན་ལ་སྐྱབས་སུ་སོང་བས་ཀྱི། ཨ་ནི། ཁ་ཆགས་སོ། གྲོགས་མུ་སྟེགས་པ་དང་མ་འདྲ། སེམས་ཅན་རྣམས་ལ་དེ་ལྟར་བྱ། ཨ་ནི་དེ་གཉིས་པ་དེ་ཚིག་རེད་ཤག་ད་དེ་ཨའི་ཕོན་5་དེ་སུ་ཡིན་ན་དགོངས་འགལ་ཅན་མེད་པ་ཞིག་ང་འདི་རྩད་གཅོད་ཐུབ་མ་སོང་། ང་མིང་བྲིས་ཐུབ་ཀྱི་མི་འདུག་གཞན་པ་དེ་ཚོ་ངས་ཧ་གོ་སོང་། ད་གལ་སྲིད་ཨའི་ཕོན་5་གསན་བསྡད་ཀྱི་ཡོད་ན། ཨ་ནི་ལབ་བདེ་བོ་ཡོད་ན་ཅིག་ལན་བཞག་རོགས་གྱིས། བཟང་བ་མིན་ན་རོ། ལན་བཞག་རོགས་གྱིས། ད་ང་། ད་གིན་ངས་སྐད་ཆ་དྲིས་ཡ་གཉིས་པ་འདིར་དེ་རག་སོང་། ད་བསླབ་བྱ་འདི་པེཇ་49་ནས་སླེབས་བསྡད་ཤག་ད་ད་ག་མཁྱེན་མདོག་ཆེད་དུ་ཡང་ཡར་བཙལ་རོགས། བསྟན་པ་ལ་འཇུག་པའི་སྒོ་སྐྱབས་སུ་འགྲོ་བ་ལ་གཉིས་ཡོད་ན་དངོས་གཞི་འདི་ཚར་བ་བྱས་བསླབ་བྱ་འདི་སླེབས་བསྡད་ཤག་གཉིས་པ་ལ། ད་འདི་ཁྱོད་ཚོ་མཐོང་འདུག་ད་ལྟ་དེ་སི་ཀི་རིན་མཐོང་སོང་། ལ་མཐོང་སོང་། མཐོང་ན་འདྲ་ཤག་ཁུ་རེ་ཤག་ཁ་རེ་ང་ལ། ད་ནི་ངས་དེ་ནི་སྐོར་ར་བརྒྱབ་བསྡད་ཤག་མཐོང་སོང་། ད་ལྟ་དགེ་བཤེས་ལགས་མི་འདུག་འདི་སྐོར་ར་འཁོར་ཏེ། སྐོར་ར་འདྲ་འཁོར་ཏེ། དཔེ་ཆ་མཐོང་མི་འདུག་ད་ལས་ལས་མ་ར། དཔེ་ཆ་མཐོང་མི་འདུག་ཡི་ག་འདི་ཆ་ལས་སུ། ལས་མ་སོ། ལས་མ་སོ་མ་སོ། ལས་མ་སོ་དགེ་བཤེས་ལགས། ཡ་ཡ་ངས། ལོག་འདྲེན་བྱས་ཏེ་བཞག་ད་ལྟ། ག་རེ་ཆགས་ཡིན་ན་ཁོ། ད། ད་ལས། ལས། ཡ། ད་དགེ་འདུན་ལ་སྐྱབས་སོང་དུས་བསླབ་བྱ་ག་རེ་འདུག་ཟེར་ན། དགེ་འདུན་ལ་སྐྱབས་སུ་སོང་བའི་གི་ཨ་ནི། མུ་སྟེགས་པ་དང་། སྐྱབས་སུ་སོང་བའི་གི་དཀོན་མཆོག་གསུམ་ལ་ཡིད་མི་ཆེས་པས་མི་ལ་གཏན་གྱི་གྲོགས་མི་འཚོལ་བ། ད་དེ་རེད་རོ། དགེ་འདུན་ལ་སྐྱབས་སོང་ན་ད་དཀོན་མཆོག་གསུམ་ལ་ཡིད་ཆེས་མེད་ཟེར་ཡ་མི་ཁ་ཤས་ཡོད་རོ། སྐྱེ་བ་སྔ་ཕྱི་ཟེར་ཡ་ད་གང་ཞིག་དེ་ཚོ་ད་ང་ཡིད་ཆེས་མེད་ད་ཟེར་ཡ་ཅིག་ཡོད་རོ། འོ་དེ་ཚོ་མཉམ་དུ་ཞེ་པོ་འགྲོ་ཡ་ཡོད་མ་རེད། ད་དེ་མི་ཡོང་པོ་དེ་ཚོ་ག་ཁྲིད་འགྲོ་གི་རེད་ལ་འོ་ས་ར། མི་ལྗིད་ཁོག་ཡོད་ཅོག་ཡོད་ན་སོ་སོ་ལྟ་བ་ཅིག་ཟེར་འགྲོ་གི་རེད་ར། ཁོ་རོགས་པ་སུ་མཉམ་དུ་སོང་མ་སོང་ཁྱད་པར་ཞིག་ཡོད་མ། མི་ཡོང་པོ་དེ་ཚོ་རོགས་པ་གར་ཆགས་ན་དེ་ཆགས་འགྲོ་ཡ་ཅིག་ཡོད། རོགས་པ་དེ་སྐྱེ་བ་ག་ཅི་ད་ང་ཤི་ར་ཤི་ར་ཟེར་མེད་ད་ཟེར། འོ་ད་ང་ད་རང་ཡིན་ཟེར་ཡ་ཅིག་ཡོད། ཡོང་ཅི་བ་ལ་ཡ་ཆུ་ཟེར་ཡ་བྱེད་དགོས་ས་རེད་ད་ཟེར། ཡོ་ཆུ་བྱེད་དགོས་ཡོད་ཟེར་འཇོག་འགྲོ་ཡ་ཅིག་ཡོད། འོ་དེ་འདྲ་ཆགས། ཨ་ནི་དེ་ལ་འདི་འདྲའི་མང་པོ་ཡོད་ད་གི་ལ། ཨ་ནི་གར་ཅིག་འོ་ནི་རོགས་པ་མ་སོན་ན་ཡག་རེད། དེ་ལ་ཡང་ཨ་རི་ལ་མི་འདི་འདྲ་མང་པོ་རེད། ད་ལས་ཀ་བྱེད་རོགས་ཡིན་ན་འདི་འདྲ་མང་པོ་འདུག་འོ་ད་དེ་ལྟ་བ་མཁྲེགས་པོ་ཟེར་གི་རེད་ལ་འོ་ཟེར། ད་དེའི་སྐབས་ལ། རོགས་ལོ་དགོས་རེད་ལ་འོ་ཟེར། མིའི་ཁ་ལ་འཇོག་བདེ་བ་ད་ཞེ་དྲག་ཞེ་དྲག་ཡོད་མ་རེད་ལ་འོ་ཟེར། ད་དེ་ཀླུ་སྒྲུབ་ལབ་པ་ནང་བཞིན་ཏོག་ཙམ་དེ་ཚོ་མཉམ་དུ་འགྲོ་ཡོང་ཅེས་ཤེས་བྱས་པ་ཡིན་ན་ཡང་ཁ་ཤས་ཕར་ཕན་ཐོགས་རོ། ད་དེ་depend on ཟེར་ཡ་དེ་རོ། ཁ་ཤས་ཕར་འོང་འཇོག་རོ། ཁ་ཤས་ཚུར་འོང་འཇོག་རེད་ད། ད་དེ་རེད་རོ། ད་དེ་འོ་དེ་ར་ལ་དགག་པའི་བསླབ་བྱ་སོང་དུ་སོང་ཟིན་པ་བྱས། ད་སྒྲུབ་པའི་བསླབ་བྱ་དེ། སངས་རྒྱས་ཀྱི་སྐུ་གཟུགས་བཟོ་དང་། ད་བཟོ་ཡག་པོ་འདུག་སྐུ་དེ་བཟོ་ཡག་པོ་འདུག་སྐུ་དེ་བཟོ་ཡག་པོ་མི་འདུག་དེ་ལབ་ཡ་རྒྱུ་བ་ང་ཚོ་དེ་ལས་སྐུ་ལ་བཟོ་ཁྱོན་ནས་ཡོད་མ་རེད། ཆོས་ཁྱོན་ནས་ཡོད་མ་རེད་ཟེར་ཡ་རྒྱུ་བ། ད་ནེ་པ་ལ་ཉོ་དགོས་རེད་ད་ཟེར་ཡ་རྒྱུ་བ་ང་ཚོ་འོ་དེ་རེད་རོ། བཟོ་དང་། རྒྱུ་ངན་པ་ཟེར་ཡ་དེ། ད་རྒྱུ་ངན་པ་ཟེར་བ་དེ་ཡག་པོ་མི་འདུག་ཡ། དེ་རྒྱུ་ཆ་ཡག་པོ་མི་འདུག་འདི་ཟངས་རེད་ཤག་ཅི་ཅི་ཅི་རེད་ཤག་ཟེར་ཡ་རྒྱུ་བ། ཟངས་གསར་པ་རེད་ཤག་ཟེར་ཡ། འོ་དེ་འདྲའི་རྒྱུ་ངན་པ་ལ་ཡང་། སངས་རྒྱས་དངོས་སུ་མོས་ཟེར་རོ། ད་ཁོ་རྒྱུ་ཆ་ག་ཡིན་ན་ཡིན་ཟེར་རོ། ད་ཁ་ཤས་དེ་འདྲ་ཡོད་རེད་རོ། ད་དེ་རྒྱུ་ཆ་ཡག་པོ་ཡིན། དེ་གསེར་ཡིན། དེ་དངུལ་ཡིན་ཟེར་ཡ། གང་གང་ཡིན་ན་བཞག་བཞག་རོ། ད་ ད་རང་འདྲ་བོ་དེ་འདྲ་ཡིན་ན་ད་དེ་འདྲ་དེ་འདྲ་ཅི་རེད་ཟེར་བའི་སོགས་ཕར་ཐོ་བ་བཞག་བྱས་ཡོད་འོ་དེ་འདྲ་བྱེད་ཡ་ཡོད་མ་རེད་ཟེར་བ་གཅིག་པ་གཅིག་རྐྱང་ལྟ་དགོས་རེད། སངས་རྒྱས་ཀྱི་སྐུ་གཟུགས། དགེ་བཤེས་ལགས། ཨེ་འདྲས་ཅིག་ཞུས་ན་འགྲིག་མེད་འགྲོ། ཕལ་ཆེར་ལས་ཀ་བྱེད་རོགས་དཔེར་ན་དེ་འདྲ་རོགས་ཞིག་ཡོད་པ་ཡིན་ན། ད་ང་རང་བསམ་ཚུལ་ད། ཅིག་ཡང་དཀོན་མཆོག་གསུམ་ལ་ཡིད་ཆེས་མེད་ཟེར་མཁན་འདྲ་བོ་དེ་འདྲ་རོགས་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཡོད་སྲིད་རེད་བ། ད་དེ་སང་ཉིན་ཨ་རི་དང་ཅིག་འཛམ་བུ་གླིང་ཕྱོགས་མཐའ་ག་བ་ཡིན་ན་ཡང་། འདི་ཁོང་ཚོ་གི་འདི་འདྲའི་དཀོན་མཆོག་གསུམ་ལ་ཡིད་ཆེས་མེད་ལབ་པ་འདི་ཡིན་གཅིག་མིན་གཅིག་ང་ཚོ་ཉན་དགོས་ཡ་གལ་ཡོད་མ་རེད་བ། དེ་རེད་དེ། ནས་ཁོ་ཕྱག་ལས་ག་རེ་ཡོད་ན་ཁོ་གནང་བྱས། འདི་ཚོ་སྐད་ཆ་དེ་མ་ཉན་པ་བྱས་སོ་སོ་དུས་རྒྱུན་ཡང་དཀྱུས་མ་སྐད་ཆ་འདྲ་བོ་དེ་འདྲ་བཤད་ན་འགྲིག་རེད་བ། འོ་དེ་འདྲ་འདྲ་བོ་ཞིག་བསམ་སྟངས་འདྲ་བོ་བྱས་པ་ཡིན་ན། ད་ལྟ་བ་འཇོག་ཆོག་ཆོག་བྱེད་ཡ་ཡོད་མ་རེད། དེ་ག་རེ་ཟེར་ག་སོང་ཉ་ལ། ད་དེ་འོ་དེ་རེད་རོ། སངས་རྒྱས་ཀྱི་སྐུ་གསུང་ངན་སོང་མུ་ཟེར་རོ། ད་ཆོས་དཀོན་མཆོག་ལ་གྲུབ་པའི་གི་ལབ་ཡ་ག་རེ་ཟེར་ན། གསུང་རབ་ཀྱི་ཡི་གེ་ཚིག་བཞི་པ་ཡན་ཆད་ལའང་ཆོས་དཀོན་མཆོག་ཏུ་མུ་ཚིག་བཞི་པ་ཟེར་བ་དེ་རེད་རོ། ངེད་ཚོ་ཨེ་འདྲའི་ཤོ་ལོ་ཀ་ཤོ་ལོ་ཀ་ལབ་འདུག་དེ་ལ་ཚིག་བཞི་པ་ལབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ཚིག་བཞི་པ་རེད་དེ། ཚིག་བཞི་དོ། འོ་དེ་འདྲའི་གི་འདུག་པ་ཡིན་ན་འདི་ལ་ཆོས་དཀོན་མཆོག་བསམ་བློ་གཏོང་དགོས་རེད། ད་ངེད་ཚོ་འདི་རྒྱ་གར་ལུང་པ་ལ་དཔེ་ཤུགས་ཆེན་པོ་ཡོད་རེད། སློབ་གྲྭ་སྤུ་གུ་དེ་ཚོ་དཔེ་ཆ་ཅིག་མར་ས་ལ་ཟགས་སོང་ན་སྤུ་གུ་ཆུང་ཆུང་དེ་ཚོ་ལབ་སོང་ཡང་མགོ་ལ་བཞག་རེད་ཁོ་ཚོ། ད་དེ་སོང་ཆོས་དཀོན་མཆོག་དེ་མོས་པ་བྱས་ཡོད་རེད་དེ། དཔེ་སློབ་གྲྭ་སྤུ་གུ་དེ་ཚོ་ཏི་སིའི་སློབ་གྲྭ་སྤུ་གུ་དེ་ཚོ་ལབ་སོང་མགོ་ལ་ཡང་བཞག་རེད། འོ་དེ་འདྲས་བྱེད་ཀྱི་རེད། རྡ་རམ་ས་དེ་བ་དབྱིན་ཇི་དེ་ཚོ་དེ་བ་འདུག་ཨ་ནི་ལམ་རིམ་དཔེ་ཆ་དེ་ཚོ་ལམ་རིམ་གསུང་ཆོས་དེ་བ་ལ་བལྟས་ཉན་དེ་ནས་མགོ་དེ་བ་བཞག་དེ་འདྲས་ཀྱི་དེ་བཞག་འདུག་དེ་མགོ་ལམ་རིམ་དཔེ་ཆ་དེ་ཚོ་མགོ་ལ། འོ་དེ་འདྲས་ད་བྱེད་ཡ་ཡོད་མ་རེད་ཟེར་ལབ། རབ་ཏུ་བྱུང་བའི་གི་ད་རོ། དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་བས་རབ་ཏུ་བྱུང་བའི་གི་རྟགས་ཙམ་འཛིན་པ་ལ་ཡང་ད་ཁོ་ཁ་ཤས་གྲྭ་པ་ཡིན་ན་རེད་མིན་ན་རེད། ད་ཁ་སང་གྲོང་གི་ཤེས་ས་ཡིན་མ་ངས་རྡོ་རྗེ་གདན་དུ་བ་ལ་ཁོ་ཁ་ལག་གི་ཆེད་དུ་དེ་དུག་ལོག་དམར་པོ་དེ་གོན་དེ་ཆོག་དེ་ང་རང་ཉོ་ཆོག་ཡིན་ཟེར་ལབ་འདུག་ཟེར་ལབ་ཡིན་པ། འོ་དེ་འདྲས་ཀྱི་དེ་འདྲས་འདུག་པ་ཡིན་ན་ཁོ་ཁ་གཏོང་ཡ་ཟེར་གི་ཡོད་མ་རེད། སོ་སོ་སྡིག་པ་བསགས་ཡ་མ་གཏོགས་སོ་སོ་འགྱུར་བ་ནི་གི་གཏོང་ཐུབ་མ་རེད། གཏོང་ཐུབ་མ་རེད་བ། ད་ཁྱོད་རང་དེ་འདྲས་དེ་འདྲས་དུག་ལོག་དེ་འདྲས་གོན་མ་ཐུབ། ཁྱོད་རང་ཅི་བྱེད་ཅི་ཡིན་ཟེར་ན་ཁོ་ཉན་ཁོ་རང་ཉན་གི་མ་རེད། ཨ་ནི་ཁོ་སོ་སོ་སྡིག་པ་བསགས་ཡ་མ་ད་ཁོ་ཁ་ཤས་ཡང་ཉན་སྲིད་པ་རེད་རོ། ཉན་སྲིད་པ་འདུག་ན་ལབ་ཡ་རེད། ད་དེ་ཚོ་ཌི་པེན་ཌི་ཟེར་ཡ་དེ་རེད་ད། ཨ་ནི་ག་རེ་ཟེར་ན། དགེ་འདུན་དཀོན་མཆོག་ཏུ་མོས་པའི་གི་སྒོ་ནས་གོས་བཟང་གིས་མི་གོས་པ་སྤང་ཞིང་ཟེར། གོས་བཟང་ཟེར་བ་དེ་གོས་བཟང་གོས་བཟང་ཟེར་དུས་ལུས་ངག་ཡིད་བཟང་ལ་གོས་བཟང་ལབ་རེད་རོ། ལུས་ཀྱི་སྒོ་ནས་མ་གོས་པ་བྱེད་ཡ་ཡོད་མ་རེད། ངག་གི་སྒོ་ནས་མ་གོས། ཡིད་ཀྱི་སྒོ་ནས་མ་གོས་པ་བྱེད་ཡ་ཡོད་མ་རེད་ཟེར་རོ། སྤང་ཞིང་ཟེར། མཆོག་ཏུ་བཀུར་བར་བྱེད་པ་ཟེར། མཆོག་ཏུ་ཟེར་བ་དང་མཆོག་ཟེར་བ་དང་ཨོ་ཕར་འདྲ་བོ་མཆོད་པ་འདྲ་བོ་ཕུལ་གྱི་རོ། ཏུ་ཟེར་དུས་ང་ཚོ་ད་ལྟ་ཡག་པོ་འདུག་ཟེར་ཡ་པི་རེ་སི་ཟེར་ཡ་ཇོ་བ་པི་རེ་སི་ཟེར་ཡ་ཇོ་བ་དེ་འདྲའི་འདྲ་བོ་ལབ་ཡ་རེད། བཀུར་བ་ཟེར་དུས་གུས་ཞབས་བྱེད་པ་དེ་འདྲའི་བྱེད་པ་ནི་གྲུབ་པའི་གི་བསླབ་བྱ་བཟང་སྟེ་ཟེར་བ། གྲུབ་པའི་བསླབ་བྱ་བཟང་། ཚུལ་བཞིན་ཉམས་སུ་བསྟར་བ། བསྟར་ཟེར་བ་དེ་ལག་བསྟར་བྱེད་ཟེར་ཡ་དོ། ག་རེ་ཡིན་ན་མིན་ན་ལག་བསྟར་བྱེད་ཀྱི་ཟེར། ད་དེའི་སྐབས་སུ་ཚུལ་བཞིན་ཉམས་སུ་ལེན་པ་ལ་ཉམས་ལེན་བྱེད་ལ་ལག་བསྟར་བྱས་ནས། འདི་ཕྱི་ཀུན་གྱིས་གུས་པ། འདི་ཟེར་དུས་སྐྱེ་བ་འདི་ལ་འོ་རོ། ཕྱི་ཟེར་དུས་སྐྱེ་བ་ཕྱི་མ་ལ་འོ་རོ། ཀུན་ཟེར་དུས་སྐྱེ་བ་འདི་རེད། སྐྱེ་བ་ཕྱི་མ་ཐམས་ཅད་ཀྱིས་གུས་པ་ཟེར་ལ་འོང་དུས་ད་ཅི་དཀའ་ངལ་ལ་འོ་རོ། ད་འདི་ཚོ་གུས་པ་རེད། ང་ཚོ་ད་ལྟ་མ་འགྲིག་པ་དང་ནི་ན་ཚ་དང་རྐྱེན་བར་ཆད་དང་ཨ་ནི་ཅིག་སྡུག་བསྔལ་དང་ག་རེ་ཡོད་ན་དེ་གུས་པ་རེད། སྐྱེ་བ་ཕྱི་མ་ལ་ཅིག་མ་འགྲིག་པ་དེ་ཚོ་ག་རེ་འདུག་བ་ན་དེ་ཚོ་གུས་པ་རེད། མ་ལུས་པ་སེལ་ཞིང་ཟེར་དུས་སེལ་ཟེར་བ་དེ་མེད་པ་བཟོ་བ་ལ་འོ་རེད་རོ། སེལ་ཞིང་། ཕན་བདེ་ལེགས་ཚོགས་ཀུན་གྱི་ད་ཕན་བདེ་བ་ཟེར་དུས། ཏིས་ག་ལེ་ག་ལེ་ཕེབས་རོགས་གནང་ལེ། ཨོ་ཡ་ཡ། ཨོ་འབྱོར་འགྲོ་སོང་ཨ། རྒན་ལགས་སི་པིཌ་ཆེ་འགྲོ་འདུག་དོ། ཨོ་དེ་རེད་དེ། ད་དེ་རེད། ཚུལ་བཞིན་ཉམས་སུ་བསྟར་བ་ལ་བརྟེན་ནས་ཟེར། འདི་ཟེར་དུས་ཚེ་འདི་ཕྱི། ཕྱི་ཟེར་དུས་དེ་ཡི་གེ་མི་གཉིས་ལོག་ཤོག་ཁྱོད་ཚོ་ང་པ་རོ་པ་རོ་དྲན་པ་བརྗེད་འགྲོ་ལ་ཤོར་འགྲོ་འདུག་དེ་ནི། གཟབ་གཟབ་བྱས་དེ་ཡོད་ཁ་ཐོག་ཏིས་དེ་འདུག་ཡོད་དྲན་པ་བརྗེད་ར་ཤོར་ཚར་ཡོད། ང་ཚོ་འདི་རེད་ཤག་གཙོ་ཆེ་ཤོས་དེ་གདན་ས་ལ་རྩོད་པ་རྒྱག་པའི་སྐབས་ལ། མི་ཆ་ཚང་ཐ་སྙད་དེ་ཞུ་གི་ཡོད་རོགས། གང་ང་ལ་ཀོ་ཅིག་རིག་པའི་གི་ཅིག་གནད་འགག་འདྲ་བོ་བཙུགས་དེ་ར་མ་གཏོགས་ཐ་སྙད་ཆ་ཚང་ཡོད་ཡོད་རོགས། ཁྱོད་ཚོ་ད་ལྟ་དེ་ཐ་སྙད་གསར་བ་རེད་དེ་ཡོད་ར། དེ་བྱེད་དུས་ང་དེ་ཤོར་འགྲོ་གི་འདུག་དེའི་གོམས་གཤིས་གི། ཁྱོད་རང་ཚོ་ད་ག་རང་རེད་རོ། ད་ག་ས་དེ་སྐད་ཆ་བཤད་དེ་ན་དཀའ་ངལ་སྐྱེ་བ་ན་བཤད་དེ་རེད། ཁྱོད་རང་ཚོ་དེ་ཅི་ཁོ་རྒྱག་ལ་ཁོ་དེ་ཚོ་དེ་ཁ་ཚོ་བལ་ཡུལ་ལ་སླེབས་འདུག་ལ་སོ་དེ་ལས་ལ་ཕར་འགྲོ་དུ་མ་ཟད་ཅི་དེ་ཅ་ལག་སུ་ངང་ན་ཡག་པོ་འདུག་ཟེར་ད་དཀའ་ངལ་ཆེ་ཡོད་མ་རེད། ཁོ་ཐ་སྙད་ཡོད་རོ། འོ་དེ་རེད། ཨ་ནི། གུས་པ་ཟེར་དུས་ད་མ་འགྲིག་པའི་གི་ཆ་ག་ལ་ནི་ན་ཚ་ཡོང་ཁོ་རེད། སྐྱེ་བར་ཆད་ཡོང་ཁོ་ཆོག་རེད། ད་ག་ཡིན་ན་མ་ལུས་པ་ཟེར་དུས་ཐམས་ཅད་ལ། སེལ་ཞིང་ཟེར་ལབ་དུས་མེད་པ་བཟོ་བ་ལབ་རོ། རི་མུབ་ཟེར་ལབ་རོ། རི་མུབ་མེད་པ་བཟོ་བ། ཕན་དང་བདེ་བ་ཟེར་དུས་ད་ཕན་ཟེར་བ་དེ་ ཕན་ཐོགས་བྱུང་སོང་ཟེར་ཡ་ད་ཕན་པའི་གི་རེད། ཡོ་རོབ་ཅ་ལག་ཁ་ཤས་ཀྱི་ཕན་ཐོགས་རེད། ཨ་ནི་རྒྱུ་ཁ་ཤས་ཀྱི་ཕན་ཐོགས་རེད། བདེ་བ་ཟེར་དུས་བདེ་སྐྱིད་ལབ་རོ། ལེགས་ཚོགས་ཟེར་བ་དེ་ད་ངེད་ཚོ་འདི་འདྲ་བོ་ལབ་མེད་འགྲོ། ག་རེ་སོ་སོ་ལ་དགོས་ཡ་སག་སེ་སི་ཟེར་ཡ་འདྲ་བོ་དེ་འདྲ་འདྲ་བོ་མེད་ཚོ། ལེགས་ཚོགས་ཀུན་བྱེད་ཟེར། ལེགས་ཚོགས་ག་རེ་དང་ག་རེ་ཡིན་པ་ཡིན་ན་སོ་སོ་ལམ་འགྲོ་རྒྱུག་ཡ་ག་རེ་དང་ག་རེ། ཨ་ནི་སོ་སོ་དགོས་ཡ་ག་རེ་དང་ག་རེ་ཡིན་ན། འབྱུང་གནས་ཟེར་བ་དེ་དེ་རེད་རོ། འབྱུང་ཟེར་བ་དེ་དེ་རེད། དེ་ནས་ཡོང་ཡོད་རེད་ཟེར་ཡ་རེད། ཧེ་པན་ཟེར་ལབ་རེད། གནས་ཟེར་དུས་དེ་ནས་ཡོང་རེད་ཟེར་ལབ་རེད། ད་ག་ནས་ཡོང་ན་བདེ་སྐྱིད་ཐམས་ཅད། བསོད་ནམས་ཀྱི་ལས་ལ་བརྟེན་ནས་ཡོང་ཡོད་རེད། བསོད་ནམས་ཀྱི་ལས་དེ་བདེ་སྐྱིད་ཐམས་ཅད་ཀྱི་འབྱུང་གནས་ཆགས་ཡོད་རེད། འབྱུང་གནས་ཟེར་བ་དེ་གང་ག་དེ་ནས་ཡོང་ཡོད་རེད་ཟེར་ལབ་རེད། ཨ་ནི་ངེད་ཚོ། ད་དེ་ལས་གཞན་པའི་གི་ཨ་ནི་རྙོག་དྲ་གང་ག་གཅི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 ག་ནང་ལ་ཡོང་གི་ཡོང་འདུག་རྙོག་དྲའི་སྒམ་ཆུང་རེད་ཟེར་ཡ་ཅིག་ལབ་ཡ་ཡོད། ངེད་ཚོ་འོ་དེ་རྙོག་དྲའི་གི་འབྱུང་གནས་ཆགས་བསྡད་ཡོད་རེད། འབྱུང་གནས་ཟེར་བ་དེ་གོ་ཡ་དེ་འདྲ་ཅིག་རེད། རྙོག་དྲའི་སྒམ་ཆུང་རེད་དེ་ང་ཚོ་ས་མ་སླེབས་ན་ཏག་ཏག་རེད་མ་གཏོགས་ཁོ་སླེབས་སོང་ན་རྙོག་དྲའི་སྒམ་ཆུང་རེད་ད་ལབ་ཡ་ཅིག་འོ་དེ་འབྱུང་གནས་ཟེར་ཡ་དེ་རེད། སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་ཟེར་ན་ཨ་ནི་ཡོང་ས་གང་ག་དེ་ནས་ཡོང་འདུག་ལབ། བདེ་སྐྱིད་ཐམས་ཅད་ཀྱི་འབྱུང་གནས་ཟེར་ན་ཡོང་ས་གང་ག་དེ་ནས་ཡོང་འདུག་ལབ། འབྱུང་གནས། དགེ་བཤེས་ལགས་ད་རྩ་བ་འདྲ་བོ་ལབ་ཡོད་རེད་བ། གསུང་གི་ཡོད་རེད་བ། རྩ་བ་རྩ་བ་རྩ་བ། ཡོང་སའི་རྩ་བ་འདྲ་བོ། དེ་དེ་དེ། དམ་པར་ཟེར་བ་དེ་ད་ཀྱི་དམིགས་བསལ་གྱི་འདི་གོ་ཡ་ཟེར་གྱི་མི་འདུག་ད་དེ། དམ་པ་ཟེར་དུས་ད་བདེ་སྐྱིད་ཐམས་ཅད་ཀྱི་འབྱུང་གནས་ཟེར་དུས་ཡག་ཤོས་ཟེར་བའི་བཟོ་འདྲ་ཟེར་རེད་མ་གཏོགས། པར་ཕེག་ལི་ཟེར་བའི་བཟོ་འདྲ་དེ་འདྲས་ཀྱི་མ་གཏོགས་པ་ལ་དམིགས་བསལ་གོ་ཡ་མི་འདུག་འགྱུར་བ་ལགས་སོ་ཟེར་ལབ་རེད་བ། ད་ཚིག་འདི་ཅི་འདུག་ད་ཚིག་ཤོ་ལོ་ཀ་ཚིག་གཅིག་ཐུང་ཐུང་ཟེར་འདུག་ད་དེ་ནས་མ་འདི་ཅིག་ཀློག་རྒྱུ་ཡིན་ང་ད་འདི། དེ་ནས་མ་གསོན་འདུག་ཅིག་ཀློག་རྒྱུ་ཡིན། ད་ཚིག་ཆུང་ཆུང་དུ་མ་སྐྱོར་རྒྱུ་ཡིན། ལོ་ཆུང་བ་ཅིག་ཀློག་རྒྱུ་ཡིན། ད་དེ་ནས་མ། ཅི་ལགས། འདི་ལ་མཆོད་བསྟོད་བཀུར་བར་བྱས་པ་ནི་གྲུབ་པའི་བསླབ་བྱ་གསུམ་སྟེ་ལབ་ན་ངས་མགོ་ཚོས་མ་སོང་། མཆོད་བསྟོད་བཀུར་གསུམ་ཟེར་རོ། གྲུབ་པའི་བསླབ་བྱ་ཟེར་ལབ་རོ། མཆོད་ཟེར་བ་དེ་ཨོ་ཕར་ལབ་རོ། ཨོ་ཕར་བྱེད་པ་ཟེར་ལབ་རོ། ཨོ་ཕར་བྱེད་དགོས་རེད་ཟེར། སངས་རྒྱས་ལ་ཨོ་ཕར་བྱེད་དགོས་རེད། བསྟོད་ཟེར་དུས་བསྟོད་པ་ཕུལ་དགོས་རེད་ཟེར། སངས་རྒྱས་སྐུ་ཡག་པོ་འདུག་གཟུངས་ཡག་པོ་འདུག་ཡོན་ཏན་ཡག་པོ་འདུག་ཟེར་ནས་སོ་སོ་སེམས་ནང་ལ་བསྟོད་པ་ཕུལ་དགོས་རེད་ལ་ཁ་ལ་དེ་ལབ་དགོས་རེད། བསྟོད་ཟེར་བ་དེ་རེད་བ། བཀུར་ཟེར་དུས་རེ་སི་པེག་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད་ཟེར། ད་ག་ཟེ་ཡིན་ལ་མིན་ལ་འདྲ་ལབ་དེ་ཡ་ཡོད་མ་རེད་ཟེར། ཁོ་སངས་རྒྱས་ད་དེ་ཡི་ཅི་ཅི་དེ་འདྲ་མ་རེད། ད་ཁྱོད་ཅི་ཞིག་ཤོད་ཀྱི་འདུག་ཡ་ཟེར། དེ་སོ་ད་ཁ་གཏོང་དེ་ཡ་ཡོད་འདྲ་ལབ་ཡ་ཡོད་མ་རེད། རེ་སི་པེག་བྱེད་དགོས་རེད། བཀུར་བ་དང་ཟེར་བ། ཨོ། མཆོད་བསྟོད་བཀུར་ཟེར་བ་དེ་བཀུར་ཟེར་དུས་གུས་ཞབས་བྱེད་པ་ལ་རེ་སི་པེག་སྐུར་བ་བཏབ། སྐུར་བ་བཏབ་ཟེར་ཡ་ལབ་འོ་ད་ཡོང་། ཀི་རི་ཊི་སའིཛ་བྱེད་འོ་ད་སྐུར་བ་བཏབ་ལབ་འོ་དུས། ཨ་ལས་དེ་བོ། ཀ་ཞབས་ཀྱུ་ཀུ་ར་བཀུར་དེ་བཀུར་བ་གི་འགྲོ་གི་མ་རེད་ཨ་ལས། མ་རེད་མ་རེད། གུས་པ་འགྲོ་གི་རེད། སྐུར་བ་བཏབ་ཟེར། བའོ་ཀ་ཞབས་ཀྱུ་ཀོ་ར་བཀོར་རེད་དོ། བའོ་ཀ་ཞབས། བའོ་ཀ་ཞབས་ཀྱུ་ཀོ་ར་བཀོར་ཟེར་བ་དེ་རེ་སི་པེག་གུས་ཞབས་རེད། གུས་ཞབས། གུས་ཞབས། བཀུར་བར་བྱས་པ་ནི་ཨ་ནི་གྲུབ་པའི་བསླབ་བྱ་གསུམ་ལབ་ན། གྲུབ་པའི་བསླབ་བྱ་ཟེར་དུས་ཁྱོད་རང་དེ་གྲུབ་དགོས་ཀྱི་རེད་ཟེར། ད་ཁྱོད་རང་དེ། འདི་གསུམ། འདི་གསུམ་དེ་ཨ་ནི་སྒྲུབ་དགོས་རེད་ལབ་དགོས་ར། ཨོ་དེ་རེད། གྲུབ་ཡ་བཟོ་འདི་དང་གྲུབ་ཡ་བཟོ་འདི་རེད། རོ་ད་ལྟ་དེ། སངས་རྒྱས་ལ་སྐྱབས་སུ་སོང་བའི་གི། སྐུ་ཡག་ག་ཡིན་ན་སྡུག་ག་ཡིན་ན་གང་ག་ལ་གུས་ཞབས་བྱེད་དགོས་རེད། སྐུ་དེ་ལ་ཅི་ཅི་ཅི་ཡག་པོ་འདུག་སྡུག་ཅག་འདུག་ལབ་ཡ་ཡོད་མ་རེད་ཅེས་བྱེད། ཆོས་ལ་སྐྱབས་སུ་སོང་དུས་ཨ་ནེ་ཀྱི་ག་རེ་ཟེར་ན། ཚིག་ཤོ་ལོ་ཀ་ཅིག་འདུག་པ་ཡིན་ན་དེ་འདི་ལ་གུས་ཞབས་བྱེད་དགོས་རེད་ཟེར་གཉིས་བྱེད། ཨ་ལ་ལ་ཟེར། དགེ་འདུན་ལ་སྐྱབས་སུ་སོང་བའི་ཚེ་ན་དུག་ལོག་དམར་པོ་གོན་མཁན་ཡིན་གྱི་དེ་ལ་ཁྱེད་ཚོ་ལ་གུས་ཞབས་བྱེད་དགོས་རེད། ཨ་ནི་ཁ་གཏོང་ཡ་ཡོད་མ་རེད། གསུམ་བྱེད། གསུམ་དེ་དེ་སོང་རེད། ཨ་ལས་གོ་ཁ་གོང་ལ་གསུམ་གསུང་རྒྱུ་དེ་གསུམ་བསླབ་བྱ་གསུམ་དེ་ཨ་ལས་ལོས་ལོས་ཐུགས་རྗེ་གནང་། ད་གོ་སོང་། ཡ་ད་དེའི་ནང་ལ་འདི་ཚིག་དེ་དེ་ཀྱི་ཀློག་ཀྱི་གོ་ས་རེད། འདིའི་ནང་ལ་མ་ལོ་ཆུང་ཆུང་ཅིག་འདུག་དབྱངས་ཅན་ཅིག་ཀློག་ཀྱི་གོ་ས་རེད། དེ་ནས་དེ་རིང་དེའི་མཚམས་ལ་བཞག་བཞག་གི། སང་འགྲོ་འདུག་ཚིག་ཐུང་ཐུང་སོ་དེ་མ་ཅིག་ཀློག་ཨེ་གྲགས་བཀག་བྱ། གོང་དུ་སྨྲས་པ། གློག་ལྟར་མི་བརྟན་ཚེ་འདིའི་བདེ་ཐབས་སུ། ཁ་དྲག་དཔོན་ཚོའི་གུས་པ་ལྷུར་ལེན་པ། བུད་མེད་ཡང་རྩེར་སོན་པའི་དགའ་བ་དང་། དེ་ལ་ཡིད་སྨོན་ཆེ་རྣམས་ལྷུང་བའི་ཚེ། བཟོད་དཀའ་ངན་འགྲོའི་འཇིགས་ལས་སྐྱོབ་པའི་མགོན། བསླུ་མེད་རིན་ཆེན་རྣམ་གསུམ་དགྱེས་པའི་འཛུམ། ལྷུག་པར་སྟོན་པའི་གནད་འགག་འདི་དག་དང་། མཇལ་བ་སྔར་བསགས་བསོད་ནམས་བྱེ་བས་བསྐྲུན། སྔོན་ཆད་མི་དགེའི་མཐུ་ཡིས་ངན་སོང་དུ། མི་བཟད་སྡུག་བསྔལ་མྱོང་བ་དེ་ཆོག་མོད། ད་ནི་སྙིང་ལ་རུས་པ་ ལེགས་བཅུག་སྟེ། མངོན་མཐོའི་རྟེན་བཟང་སྒྲུབས་ཤིག་ཤེས་ལྡན་ཀྱེ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ཨོ་ཡག་པོ་ཀློག་སོང་། ཡག་པོ་ཀློག་སོང་། ད་དེ་སེ་སེ་ཡིན་གྱི་རེད། དེང་སང་དུས་ལ་དེང་སང་ཞོགས་ཀྱི་ཡི་གེ་དེ་སེ་སེ་ཀློག་དུས་ཡག་ཐག་ཆོད་ཡིན་གྱི་རེད་ད། རྩེད་མོ་ལ་ཡི་ད་ག་ཚོད་དེ།